ལའོ། ད་ལྟ་རྣམ་པ་ཚོ་ཐད་གཏོང་དེ་རིང་འདི་ང་རང་ཚོ་མི་མང་གི་དགའ་མོས་ཆེན་པོ་བྱེད་ས་ཨ་ནི་བོད་རྒྱལ་ལོ་གི་ཨ་ནི་སྔོན་མ་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་ཨ་ནི་འདི་ཁོ་རང་འདི་ཁང་པ་ལ་བཅར་བྱས་ཨ་ནི་ང་རང་སྒེར་གྱི་བསམ་ཚུལ་ཁ་ཤས་ཅིག་ཨ་ནི་བཅར་འདྲི་ཞུ་ཡས་ཀྱི་ཨ་ནི་ཐོག་ལ་ཨ་ནི་ང་རང་གཉིས་དེ་ལ་ཅི་འདྲ་བི་འདྲ་གི་དེ་ནས་གླེང་སློང་ཅིག་བྱས་ཡིན། ཨ་ནི་རྣམ་པ་ཚང་མ་ལོ་ཨ་ནི་གོ་རྟོགས་སྤྱི་བཏང་ནས་ཨ་ནི་ག་ལ་གང་འཚམ་ཁོ་རང་རང་གི་ཨ་ནི་ངོ་དེབ་ནང་ལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་ཨ་ནི་ད་ལན་འདི་གི་ངེད་ཀྱི་དྲི་བ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ཡང་གོ་རྟོགས་ག་ལ་གང་འཚམ་ཆགས་ཡས་ཀྱི་ཨ་ནི་རེ་བ་དང་རྣམ་པ་ཚོ་ཚང་མ་ལོ་ལ་འདི་ཡོད། སྨོན་འདུན་ཡོད་ཞུ་ཡས་ཡིན། ཨ་ནི་རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་དམིགས་བསལ་གྱི་ད་ད་ལྟ་སྐུ་མགྲོན་བསྟན་འཛིན་ལུང་རྟོགས་ལགས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། རྒྱ་ཆེ་ན་རྒྱ་ཆེ་བའི་བོད་རིགས་སྤུན་ཟླ། དེ་རིང་ངའི་ངོ་དེབ་འདི་ནང་ལ་གཟིགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་རྫོགས་པ་ལ་ཐོག་མ་འདི་ལ་ཡ་ཁྱེད་རང་ཚོ་ལ་ཡ་གུས་པ་བསྟན་འཛིན་ལུང་རྟོགས་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོའི་དྲ་གྲོགས་རྙིང་པ་ཨ་ནི་རྒྱལ་ཞེན་ལྷག་བསམ་ཅན་ངག་དབང་ཁྱེད་རང་ལགས་ཀྱིས་ཁ་སང་ཉི་མ་ཁ་ཤས་སྔོན་ལ་ང་ལ་ཡ་འབྲེལ་བ་བྱས་རྗེས་ཁོ་ལས་ཀ་གི་བར་གསེང་ཅིག་དང་འབྲེལ་བའི་ཐོག་ནས་ང་ལ་ཅིག་སྤྱི་ཚོགས་ཀྱི་ད་དཀའ་ངལ་དང་འབྲེལ་བའི་ཐོག་ནས་དྲི་བ་ཁ་ཤས་ཤིག་བཏང་ཡས་འདོད་པ་ཡོད་གསུང་གི་འདུག་ར། ཨ་ནི་ངེད་ཀྱིས་ཡིན་དང་ཡིན་ཞུས་པ་ཡིན། འདུག་སེ་དེ་རིང་ཁོ་རང་ངེད་ཀྱི་ད་བསྡད་ས་དེར་འདུག་སེ་སླེབས་པ་རེད། སོང་ཙང་ཐོག་མ་དེ་ལ་ཡ་ངག་དབང་ཁྱེད་རང་ལ་ངེད་ཀྱི་ད་ཁང་པ་ཟེར་ན་ནང་ཟེར་ན་ད་གང་ལྟར་གཟིམ་ཆུང་ཕེབས་པ་འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་ད་ཁྱེད་རང་གི་དྲི་བ་ག་རེ་ཡོད་པ་ཡིན་ན་ད་ཁ་སང་ང་རང་གིས་གང་ཤེས་པ་དེ་ར་ཨ་ནི་སྦས་ས་མེད་པའི་ཐོག་ནས་ངས་བཅའ་ཁྲིམས་རིན་པོ་ཆེ་མགོ་ལ་བཞག་པའི་དམ་བཅའ་བཞག་པའི་ཐོག་ནས་ངེད་ཀྱིས་ཕྱི་གསལ་ནང་གསལ་མར་ཞུས་ཆོག་ཅེས་ཞུ་ཡས་ཡིན། ཨོ་ཐུགས་རྗེ་གནང་། ད་ངེད་ཀྱི་དྲི་བ་འདི་ད་དང་པོ་འདི་འདི་ཅིག་ཞུས་ན་བསམ་སོང་། ད་ངེད་ཀྱི་དྲི་བ་ཞུ་དུས་ཙམ་པ་ལ་འདི་ཅིག་གི་གསར་འགྱུར་འགོད་མཁན་ནང་བཞིན་བྱས་ནས་འདྲ་ཆགས་པོ་དང་ཨ་ནི་ཞེ་པོ་འདི་འདྲས་ངས་ཞུ་ཤེས་ཀྱི་མ་རེད། ད་ཡིན་ན་ཡང་སོ་སོ་རྨོངས་འཆར་འདྲ་བོ་ཅིག་གི་ཐོག་ནས་བསམ་ཚུལ་ཁ་ཤས་ཅིག་ཞུ་ཡས་འདོད་པ་ཡོད། དང་པོ་དེ་ལ་ང་རང་ཚོ་བདམས་ཐོན་སྲིད་སྐྱོང་ལབ་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐ་སྙད་འདི་བེད་སྤྱོད་མཛད་པ་རེད། ཡིན་ན་ཡང་ང་རང་གི་ངོས་ལ་ད་གོ་སྟངས་འདྲ་བོ་ཅིག་ལ་ག་རེ་བྱུང་སོང་ལབ་པ་ཡིན་ན། བདམས་ཐོན་སྲིད་སྐྱོང་གསུངས་ཡོང་དུས་ཙམ་པ་ལ་སྒེར་ངོས་ནས་འདོད་པ་མེད་བསྡད་པ་འདྲ་བོ་ཅིག་རེད་བ། མ་ཡིན་དགག་གི་ཚིག་འདྲ་བོ་ཅིག་ང་ལ་འདོད་པ་མེད། ཡིན་ནའི་མི་མང་གིས་བདམས་བཞག་ལབ་ཡ་འདྲ་བོ་ཅིག་འོ་འདི་གོ་བ་འདྲ་བོ་ཅིག་སླེབས་སོང་། ཨ་ནི་འདིའི་སྒང་ལ་ཨ་ནི་ཁྱེད་རང་གི་ཨ་ནི་དགོངས་ཚུལ་ག་འདྲ་འདྲ་བོ་ཅིག་ཡོད་ཞུ་ཡ་ཡིན། རེད། ད་འདི་དྲི་བ་འདི་སྤྱི་ཚོགས་ནང་ལ་ད་གང་ཚོ་ག་ལ་བ་ད་དར་ཁྱབ་ཆེ་བའི་དྲི་བ་འདྲ་བོ་ཅིག་ཆགས་ཀྱི་ཡོད། དམིགས་བསལ་གྱི་ད་བདམས་ཐོན་སྲིད་སྐྱོང་ལབ་ཚིག་འདི་སྤེན་པ་ཚེ་རིང་ཁོ་རང་ཡིན་ན་པའི་ཚིག་འདི་ལ་དཔེ་མི་སྲིད་པའི་གི་སྡང་ཟུག་ཆེན་པོ་རེད་འདུག་ཚིག་འདི་ལ། ཡིན་ན་དེ་རེད། ད་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཁ་སང་ཉི་མ་སྤྱི་ཟླ་5་པའི་ཕྱི་ཚེས་27་ཡིན་པ་དེ་འདྲ་ཞིག་ཉི་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཐ་སྙད་དེ་བེད་སྤྱོད་གནང་བ་རེད་བ། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ག་རེ་ཡོད་དེ་མེད་ཟེར་དེ་ང་འདྲ་བོ་སོ་སྐྱེ་ཐ་མལ་ཅིག་གིས་ཚོད་དཔག་དཀའ་བ་དང་ཡིན་པ་ཡིན་ན་ཡང་ཚིག་ཁོ་རང་གི་ངོ་གདོང་ལ་ལྟ་ཡོང་དུས་བདམས་ཐོན་ཟེར་དུས་ག་ལ་བོ་བདམས་མ་ཟེར་བདམས་ཟེར་དུས་ད་ང་ཚོ་བདམས་ཟིན་པའི་ཚིག་ཅིག་ཆགས་པ་ལ་དེ་བའི་ཚིག་ཅིག་རེད། བདམས་ཟིན་པ་དང་ཐོན་པ་ཟེར་དུས་ག་ལ་མི་མང་གིས་བདམས་ཟིན་པ་དང་འོས་བསྡུའི་ནང་ནས་ཡང་མིང་རྩེ་ཕུད་ལ་ཡང་ཐོན་བསྡད་པ་ཅིག་ལ་བདམས་ཐོན་ཟེར་ཆགས་ཡོང་གི་རེད། ད་སྲིད་སྐྱོང་ཟེར་དེ་ག་རེ་ཟེར་བ་ཟེར་ན། སྲིད་སྐྱོང་ཆགས་ཡོད་མ་རེད་དེ་གང་ལྟར་ཡིན་པ་ཡིན་ན་མི་མང་གིས་བདམས་བཞག་པ་དང་འོས་ཤོག་ནང་ནས་ད་འོས་ཤོག་རྩེ་ཕུད་ཐོན་བསྡད་མཁན་གྱི་ད་སྲིད་སྐྱོང་རྐུབ་སྟེགས་སྒང་སླེབས་མཁན་དེ་སུ་རེད་ཟེར་བ་ཡིན་ན་སྤེན་པ་ཚེ་རིང་རེད། ད་ཚིག་འདི་གི་གོ་བ་འདྲ་བོ་འདི་ཆགས་པ། ད་ཡིན་ནའི་ཚིག་འདི་ནི་ད་ལྟ་བདམས་ཐོན་སྲིད་སྐྱོང་འདི་ནི་ད་བདམས་ཐོན་འདི་མར་ག་དུས་མར་ཕུད་འགྲོ་གི་རེད། སྲིད་སྐྱོང་ལབ་ཀྱི་ཚིག་དེ་གཅིག་པུ་ག་དུས་ལྷག་གི་རེད་ཟེར་ཞོར་འདི་ག་དུས་ལྷག་གི་རེད་ཞུས་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་གིས་ཅིག་ང་རང་ཚོའི་གི་བཅའ་ཁྲིམས་རིན་པོ་ཆེའི་ནང་ལ་ཡོད་པ་ཅིག་གཞི་བཟུང་བྱས་རྗེས་ཨ་ནི་དམ་བཅའ་ག་དུས་ལེན་པ་ཡིན་ན་ཨ་ནི་ཁོ་རང་ལ་ད་བདམས་ཐོན་སྲིད་སྐྱོང་ནས་བདམས་པ་དང་ཐོན་ཟེར་ཚིག་དེ་མར་ཕུད་འགྲོ་ཡ་བྱས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་མིང་དེ་ཆགས་འགྲོ་གི་རེད། ད་ལྟའི་གནས་སྐབས་སུ་ད་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ན། མི་མང་གིས་བདམས་པ་རེད། འོས་ཤོག་རྩེ་ཕུད་ཐོབ་པ་རེད། ཡིན་པ་ཡིན་ན་ཡང་ཁོ་རང་གི་དམ་བཅའ་འདི་ལེན་ས་གི་ད་ཁྲིམས་ཞིབ་པ་འདི་ད་ལྟའི་ཆ་ལ་ཡང་ཁྲིམས་ཞིབ་པ་རྫུན་མ་ཅིག་དང་། ཁྲིམས་དང་མཐུན་པའི་ཁྲིམས་ཞིབ་པ་མིན་པ་སོང་ཙང་ཁོ་རང་ལ་ད་བདམས་ཐོན་སྲིད་སྐྱོང་མ་གཏོགས་སྲིད་སྐྱོང་མིང་འདི་ཐོབ་ཀྱི་ཡོད་མ་རེད། དེ་སོང་ཙང་ཁ་སང་ཉེ་ཆར་ལ་དྭགས་ལ་ཡིན་པ་ཡིན་ན་ཡང་ཕལ་ཆེར་ལ་དྭགས་ས་གནས་འགོ་འཛིན་ཡིན་པ་གཅིག་གིས་ཁོ་རང་ལ་ཡང་བདམས་ཐོན་སྲིད་སྐྱོང་ལབ་བྱས་སྤེན་པ་ཚེ་རིང་གི་དགོངས་པ་ཚོམས་པའི་གི་གནས་ཚུལ་འདྲ་བོ་བྱུང་ཡོད་རེད། ད་ག་ནང་བཞིན་ཁོ་རང་གི་བརྙན་ཐུང་ནང་ལ་མར་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། ད་བདམས་ཐོན་སྲིད་སྐྱོང་ལབ་པ་ཡིན་ན་ཚིག་འདི་ལ་ཡང་རྙོག་དྲ་ཅིག་ཡོད་རེད། འདི་ལ་འདི་འདྲ་རེད་འདི་འདྲ་རེད། དེ་འདྲ་ལབ་རྒྱུ་ཡོད་མ་རེད། ཁྱེད་རང་ཉམས་མྱོང་གིས་མ་འདང་བ་ལ་སོགས་པའི་ད་དེ་འདྲས་ཀྱི་ད་ད་ ལྟར་སྐད་ཆ་མང་པོ་ཞིག་བྱུང་བ་སོང་ཙང་། བདམས་ཐོན་སྲིད་སྐྱོང་ལབ་ཚིག་འདི་ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བེད་སྤྱོད་གནང་བ་རེད་ལ། མང་ཚོགས་ནང་ལ་འདི་དར་རྒྱུག་ཆེན་པོ་ཞིག་འགྲོ་གི་རེད། ངས་ང་རང་གི་བསམ་བློ་བྱས་པ་ཡིན་ན་སྤེན་པ་ཚེ་རིང་གིས་ཇི་སྲིད་ཁོ་རང་གིས་ཡང་བསྐྱར་ཁྲིམས་དང་མཐུན་པའི་ཐོག་ནས་ཁྲིམས་ཞིབ་པ་ཅིག་གི་རྩ་ལ་ཡང་དམ་བཅའ་མ་ལེན་བར་དུ། ཕལ་ཆེར་ཚིག་དེ་ལོ་5་རིང་ལ་འདུག་ལྷག་གི་རེད་བསམ་གྱི་འདུག་རོ། འདི་ལྷག་པ་ཡིན་ན་འདིའི་འགན་ཡོངས་སུ་བ་འདི་སྤེན་པ་ཚེ་རིང་ཁོ་རང་གིས་འཁྱེར་རེད་ལ། དེ་ཙམ་མ་ཟད་ཁོ་རང་གིས་དེ་འདྲ་དམ་བཅའ་ལེན་ས་ད་ལྟ་ཁྲིམས་ཞིབ་པ་རྫུན་མ་དྭགས་པོ་བསོད་ནམས་ནོར་བུ་ལ་སོགས་པའི་ཁོ་རང་ཚོ་མི་གསུམ་གྱིས་འཁྱེར་དགོས་ཀྱི་རེད་ལ། དེ་མ་འོངས་པ་ན་སྤེན་པ་ཚེ་རིང་གི་ལོ་རྒྱུས་ནང་ལ་ཆ་མཚོན་པ་ཡིན་ན་ཁོ་རང་དེ་ལྷག་ཡས་ཅིག་དང་འདི་ཁོ་རང་ལོ་རྒྱུས་ནང་རང་བཞིན་གྱི་རྗེས་མ་གྱོད་དཔེ་གླིང་དུ་སྐྱེལ་ཡས་ཀྱི་ད་གནད་དོན་ཆེན་པོ་ཅིག་འདི་ཆགས་ཀྱི་རེད་བསམ་གྱི་རེད། ཨོ་ཐུགས་རྗེ་གནང་། ཨ་ནི་ད་ངེད་ཀྱི་ད་ལྟ་ཡང་ཞུ་ཡས་གཅིག་འདི་དང་འབྲེལ་བའི་ཐོག་ནས་ད་ད་ལྟ་ཁྱེད་རང་གིས་འདི་གསུངས་སོང་། ག་རེ་ཟེར་ལོ་5་གསུང་གི་འདུག་ད་ང་རང་གི་སྒེར་གྱི་ངོས་ནས་ད་ཁོ་རང་ལོ་5་བསྡད་ཐུབ་ཀྱི་རེད་བསམ་གྱི་མེད་རེད་བ། ད་ལོ་གཅིག་ནང་ལོགས་ལ་ཕལ་ཆེར་བོང་གུ་བུད་མི་ཡོང་བསམ་ས་འདྲ་བོ་ཅིག་ཚོར་སྣང་ཅིག་ཡོད། ད་ཡིན་པ་ཡིན་ན་འདི་དང་འབྲེལ་བའི་ཐོག་ནས་ད་ངེད་ཀྱིས་དྲི་བ་གཅིག་ག་རེ་ཞུ་ཡས་ཡོད་ལབ་པ་ཡིན་ན། ད་ད་ལན་ད་ང་རང་ཚོ་བོད་ག་རེ་ཟེར། བོད་རྒྱལ་ལོ་གི་དེ་ནས་གཏམ་ཚེ་ལགས་ཁོང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་དར་ནག་ཚོགས་པའི་གི་ཨ་ནི་དཔེ་ཐ་ཤལ་གྱི་ལས་ཀ་འདི་འདྲས་ཅིག་བྱས་བྱས་རེད་བ། ཐ་ཤལ་ལབ་དུས་ཙམ་པ་ལ་དཔེ་ཐ་མ་འུ་ཐུག་ཡས་ཀྱི་ལས་ཀ་འདི་འདྲས་ཅིག་བྱས་བྱས། ཨ་ནི་ད་ལྟ་ཁོ་རང་གིས་གསུངས་བཞག་རྒྱུ་ཁ་ཤས་ཅིག་ཡ་གཞུང་ལ་ཡ་ཞུས་བྱས་དཀའ་ངལ་ཅིག་བཟོས་བཞག་པ་རེད། ཨ་ནི་འདིའི་སྒང་ལ་ཨ་ནི་ཁྱེད་རང་དགོངས་ཚུལ་ག་རེ་ཡོད། རེད། ད་གཏམ་ཚེ་ལགས་ང་ཚོ་ང་དང་གཏམ་ཚེ་ལགས་ངོ་ཤེས་དེ་སྲིད་སྤྱི་21་གི་འོས་བསྡུ་སྐབས་སུ་ང་ངོ་ཤེས་པ་རེད་མ་གཏོགས་སྔོན་མ་ང་ཁོ་རང་ངོ་ཤེས་མེད། ད་འདི་སྐབས་སུ་ངོ་ཤེས་རེད། ང་ཚོ་འོས་མི་གཅིག་གི་རྒྱབ་སྐྱོར་རེད། ང་རང་གིས་ནམ་རྒྱུན་ཁོ་རང་ལ་དོ་སྣང་བྱེད་དུས་ཁོ་རང་ཅིག་གི་སྤྱི་ཚོགས་ནང་ལ་གནས་ཚུལ་ག་རེ་ཐོན་པ་ཡིན་ན་ཁོ་རང་གི་བསམ་ཚུལ་མར་ལྷུག་པོར་གསུང་མཁན་མི་ཅིག་རེད་ཤག་རོ། ཨ་ནི་སེམས་པ་འདི་ནི་མི་ནག་པོ་དང་མི་སྡུག་ཅག་དེ་འདྲ་གང་ཡང་མ་རེད་ཤག་ད་ཡིན་ན་ཁོ་རང་ཅིག་གི་བསམ་ཚུལ་བཤད་ལ་དགའ་བོ་འདྲ་བོ་ཅིག་རེད་ཤག་ཨ་ནི་ཁོ་རང་གི་བསམ་ཚུལ་བཤད་རྒྱུ་དེ་ངས་མཚམས་མཚམས་ཉན་གྱི་ཡོད་དེ། མང་ཆེ་ཞིག་དྲང་པོ་དྲང་བཞག་འདྲ་བོ་ཅིག་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ་ཁོ་རང་མ་བཤད་བཞག་མ་འདི་ལ་སྒྲོ་བཏགས་བྱས། སྒྲོ་བཏགས་ནས་བཤད་དང་སྐུར་བ་འདེབས་པ་ལ་སོགས་པ་དང་ཨ་ནི་ཅིག་ཁྲིམས་དང་མ་མཐུན་པ་བཤད་དང་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི་གང་ཟག་སྒེར་གྱི་ནང་མི་ལ་མཛུབ་གུ་བཙུགས་ཡས་དང་། སྒེར་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་ལ་བཙུགས་དེ་འདྲ་ཁོ་རང་རྩ་བ་ནས་གནང་མི་འདུག་ད་ཡིན་ན་ཡང་ཁོ་རང་གིས་ཡུན་རིང་པོ་ཅིག་བཤད་ཡིན་དུས་མང་ཚོགས་ཀྱིས་དེ་ལ་དགའ་མོས་ཆེན་པོ་བྱས། དོ་སྣང་ཆེན་པོ་བྱས། ཁོ་རང་ཡིན་ན་དཔེ་ཁོ་རང་ལས་ཀ་དེ་རྒྱུན་བསྲིངས་ནས་བྱས་ཡིན་དུས་ཁོ་རང་བཞིན་གྱིས་སྤྱི་ཚོགས་ནང་ལ་གྲུབ་འབྲས་ཅིག་ཐོན་ཡོང་གི་ཡོད་རེད། མི་གི་ཀླད་པ་ལ་ཤུགས་རྐྱེན་ཐེབས་ཡོང་དུས། ད་དེ་ལ་མ་བཟོད་པ་བྱས། ཨ་ནི་ད་གཙོ་བོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་ཚོགས་པ་ད་ནམ་རྒྱུན་ང་ཚོ་ཧ་གོ་བ་ངས་གང་ཟག་རེ་རེ་མིང་བཏོན་དགོས་མེད། གང་ལྟར་དེ་གས་དེ་གས་ད་སུད་སི་གཞུང་ལ་ཡ་སྙན་ཞུ་བརྒྱབ་བྱས། ཁོ་རང་གིས་བཤད་བཞག་པའི་བརྙན་ཐུང་དེ་ནས་དུམ་བུ་ཅིག་གཏུབ་བྱས་སུད་སི་གཞུང་ལ་ཡ་ཕུལ་བྱས། ད་འདུག་སེ་གནས་ཚུལ་བྱུང་། ད་ཐོག་མར་གནས་ཚུལ་དེ་གོ་དུས་ང་ད་ཡིད་ཆེས་མ་སོང་རོགས། ག་རེ་བྱས་ནས་ཞུས་པ་ཡིན་ན། གཏམ་ཚེ་ལགས་ཀྱི་གནས་ཚུལ་དེ་སུད་སི་གཞུང་གིས་ཧ་གོ་བ་ཡིན་ན་དེ་གཏམ་ཚེ་མི་སྒེར་གཅིག་གི་འབྲེལ་བ་གང་ཡང་མ་རེད། དེ་གིས་སུ་ལ་དོ་ཕོག་བཏང་གི་རེད་ཟེར་ན། སྒེར་གྱི་ཐོག་ནས་ཁོ་རང་གི་བཟའ་ཟླ་སྐྱེ་དམན་རེད། ད་ནས་ཁོ་རང་ལ་ཕལ་ཆེར་བུ་མོ་གཉིས་ཡོད་པ་ཡིན་པ་གཅིག་རེད། བུ་མོ་གཉིས་ཡོད་གཅིག་དེ་གས་དེ་གིས་ད་མ་འོངས་པའི་མདུན་ལམ་ལ་དོ་ཕོག་འགྲོ་ཡོང་གི་རེད། དེ་གས་དེ་གི་མདུན་ལམ་ལ་དོ་ཕོག་འགྲོ་བ་ཡིན་ན་མ་འོངས་པ་སྤུ་གུ་དེ་གས་དེ་ཆེན་པོ་ཆགས་ནས་སྔོན་མ་ང་ཚོ་སུད་སི་ལ་སློབ་སྦྱོང་བྱེད་གོ་སྐབས་ཡག་པོ་ཡོད་པ་དེ་སུས་མེད་པ་བཟོས་ལབ་དུས་ག་ལ་100%་གཏམ་ཚེ་ལགས་ཀྱིས་དྲང་པོ་དྲང་བཞག་བཤད་འོ་ཐུག་རེད། བས་ཐུག་མི་འདུག་ཁོ་རང་དེ་དུས་ད་ངེད་ཀྱིས་དེ་དུས་དེ་འདྲ་དེ་འདྲ་བཤད་ན་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་འདྲ་དེ་འདྲ་བྱེད་ལབ་དུས་རང་བཞིན་གྱིས་བུ་མོ་དེ་གི་སེམས་པ་ནང་ལོགས་ལ་ཡང་བོད་པ་སོ་སོ་གི་བོད་མི་རིགས་ཟེར་ནི་དངོས་གནས་ཐབས་སྐྱོ་བོ་རེད་བསམ་པའི་སོ་སོའི་མི་རིགས་ཀྱི་ལ་རྒྱ་བརླག་ཡ་ཉེན་ཁ་ཆེན་པོ་ཆགས་ཅིག་ཆགས་ཀྱི་རེད། གཉིས་ནས། ང་རང་ཚོ་ཕྱི་རྒྱལ་ལ་བོད་པ་ག་འདྲ་ཞིག་ཡིན་པ་ཡིན་ན། ཕྱི་རྒྱལ་ཡིན་ན། རྒྱ་གར་ཡིན་ན། བལ་ཡུལ་ཡིན་ན། ག་བ་ཡིན་པ་ཡིན་ན། ང་ཚོའི་མིང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དེ་འབྲེལ་བ་ཆེན་པོ་ཞེ་པོ་ཅིག་ད་ང་ཚོའི་དཔེ་ཆ་ནང་བཤད་པ་ཡིན་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཏེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ནའི་ང་ཚོས་ཀྱི་བྱ་སྤྱོད་གང་ཡིན་དང་གང་བྱེད་པ་ཡིན་ན་དེར་མཉམ་དུ་ལ་ཕྱི་རྒྱལ་འཛམ་བུ་གླིང་གི་མི་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དེ་ཏག་ཏག་བ་འགྲོ་གི་རེད། དེ་འདྲ་ཡིན་ན་དེའི་རྐྱེན་བྱས་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕྱི་རྒྱལ་མི་མང་གི་ལྟ་སྟངས་དེ་ཡང་དེ་འགྱུར་བ་ཐེབས་པའི་ཉེན་ཁ་ཆེན་པོ་ཞིག་ཡོད་རེད། དེ་ཡིན་དུས་ངའི་སེམས་པ་ལ་སེམས་ཁྲལ་ཆེ་ཤོས་ག་རེ་ཡོད་རེད་ཞུས་པ་ཡིན་ན། དེ་འདྲ་བྱས་པ་ཡིན་ན། མ་འོངས་པ་ལ་ང་རང་ཚོ་ཕྱི་རྒྱལ་ལ་སྐྱབས་བཅོལ་མུ་མཐུད་ནས་ཡོང་མཁན་ཡོད་རེད། བཟའ་ཚང་ཚོ་སྒྲིག་ཐབས་བྱེད་མཁན་ཡོད་རེད། བཟའ་ཚང་རེད། ད་ཅིག་བླ་མ་ཡིན་ན་རེད། དགེ་ཕྲུག་ཡིན་ན། ཆོས་ཚོགས་མང་པོ་ཅིག་ད་ལྟ་ཕྱི་རྒྱལ་ལ་ཡོང་གི་ཡོད་དུས། དེ་གས་དེ་ལམ་ཁ་ཅིག་འགག་ཡས་ལ་སོགས་པ་དང་། ད་ལྟ་ཡོད་བསྡད་པའི་ཕྱི་རྒྱལ་ལ་ཡོད་བསྡད་པ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ནང་མི་ཚོ་འཐེན་དང་སྤུ་གུ་འཐེན་དེ་ཚོ་ལ་ཡིན་ན་གཞུང་གི་ངོས་ནས་ཡང་ལྟ་སྟངས་འགྱུར་བ་ཞིག་འགྲོ་བྱས་དོགས་པ་ཟ། དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཆགས་བསྡད་དགོས། དེ་འདྲས་འདི་ཚོ་ཆུང་ཆུང་དེ་འདྲ་གང་ཡང་མ་རེད། ད་ད་ག་ནང་བཞིན་གྱི་ད་ལྟ་ངས་བཤད་དེ། མི་གཅིག་གི་མི་ཚེའི་ཐོག་ནས་ཤེས་དགོས། ད་འདི་དམངས་གཙོའི་ཐོག་ནས་བཤད་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ན། ང་རང་ཚོ་བཙན་བྱོལ་བོད་པའི་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12པའི་ནང་ལོགས་ལ་ཡང་བསམ་ཚུལ་བཤད་ཡའི་ཐོབ་ཐང་ཡོད་ཆ་ཚང་གསལ་པོ་གསལ་རྐྱང་བཀོད་བཞག་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་རྩ་ཁྲིམས་དོན་ཚན་19པའི་ནང་ལོགས་ལ་ཡང་ནང་གསེས་ཀྱི་ད་དྲུག་བདུན་ནང་ལོགས་ལ་ག་རེ་ཡོད་རེད་ན་དེ་ཚོ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ནི་བཅའ་ཁྲིམས་ཀྱིས་བསྐུར་བཞག་པའི་སྐད་ཆ་ཅིག་མར་བཤད་དེ་ད་འདི་བཀག་ཡིན་དུས་དེ་ག་རེ་ཆགས་ཀྱི་ཡོད་ལ། མ་འོངས་པ་ལ་ང་རང་ཚོའི་སྤྱི་ཚོགས་ནང་ལ་ཕྱི་གསལ་ནང་གསལ་ཆགས་ཡག་གི་གོ་སྐབས་དེ་ཉུང་དུ་ཉུང་དུ་འགྲོ་གི་ཡོད་པ། སྤྱི་ཚོགས་རུལ་ཡས་ཀྱི་ཕྱོགས་ལ་ཡ་འགྲོ་ཡ་འདྲ་བོ་ཅིག་དང་། སྤྱི་ཚོགས་ནང་ལ་སུས་ཀྱིས་བསམ་ཚུལ་བཤད་པ་འདི་ཁ་བཀག་བྱས་ནས་སྤྱི་ཚོགས་ནང་ལ་ད་མི་གཅིག་གིས་ག་རེ་བྱེད་བྱེད་པ་འགྲོ་བ་མ་གཏོགས་ད་ཅིག་བསམ་ཚུལ་མི་མཐུན་པ་བཤད་ས་མེད་རྒྱུ། ཨ་ནི་ང་ཚོ་དམངས་གཙོ་རུལ་རྒྱུ། དམངས་གཙོ་གུ་དོག་པོ། རྒྱལ་བ་རིན་པོ་ཆེས་ཐུགས་རེ་གནང་བ་ནང་བཞིན་དམངས་གཙོ་དེ་ང་ཚོའི་སྤྱི་ཚོགས་ནང་མེད་བསྡད་པ་ཅིག་དེ་འདྲའི་ཆགས་ཡོད་ན་ཨ་ནི་རྒྱ་མི་གི་བྱེད་སྟངས་དང་བྱང་ཀོ་རི་ཡའི་བྱེད་སྟངས་དང་ད་ལྟ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དར་ནག་ཚོགས་པའི་བྱེད་སྟངས་ཚོ་དཔེ་མི་སྲིད་པའི་འདྲ་བོ་ཆགས་འགྲོ་དུས་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ང་ཚོ་གྱོང་གཅིག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་ལ་ཡིན་ན་གྱོང་ཆེན་པོ་ཞིག་རག་གི་རེད། མི་སྒེར་གྱི་མི་ཚེ་ལ་ཡིན་ན་མཚན་སྙན་ཅིག་གྱོང་ཆེན་པོ་ཞིག་རག་ཡོང་གི་རེད། ད་ག་ནང་བཞིན་གྱི་ང་ཚོ་མ་འོངས་པའི་གི་སོན་རྩ་ཚོའི་གི་ཨ་ནི་ཅིག་སེམས་པ་ནང་ལོགས་ཡིན་པ་ཡིན་ན་སོ་སོའི་མི་རིགས་ལ་བཅངས་པའི་ལ་རྒྱ་དེ་ཚུར་ཤུགས་ཆེ་རུ་འགྲོ་ཡས་དང་སོ་སོའི་མི་རིགས་དང་སེམས་ཐག་ཉེ་རུ་འགྲོ་ཡས་ཚབ་ལ་ཕར་ཐག་རིང་དུ་འགྲོ་ཡས་ཀྱི་རྒྱུ་ཆགས་ཡོང་དུས། ལས་ཀ་འདིའི་གྲས་དེ་ང་ཚོ་ཁྱོན་ནས་བྱེད་མི་ཉན་པ་རེད་ལ། མ་འོངས་པ་ན་རྩ་བ་ཉིད་ནས་བྱེད་མི་ཉན་པ་རེད། གལ་སྲིད་ག་ཚོད་དཀའ་ངལ་ཡོད་པ་ཡིན་ན་མི་དང་མི་ཐུག་བྱས། ཁྱེད་རང་གིས་དེ་འདྲས་བཤད་བཞག་འདི་འགྲིག་གི་མ། དེ་འདྲས་བཤད་བཞག་འདི་འགྲིག་གི་མ་ཟེར་ལབ་དགོས་རེད་མ་གཏོགས་དེ་ཚོ་སྤྱི་བ་ར་ལ་གྱོང་ནས་ཞེ་པོ་ཅིག་ཐབས་སྡུག་པའི་བྱེད་ཀ་བྱ་སྤྱོད་ཅིག་དེ་དེ་ལ་སོ་སོ་འདྲ་བོ་ཡིན་ན་སྔོན་མ་ནས་ངོ་རྒོལ་ཞུ་བསྡད་ཀྱི་ཡོད་ལ། ད་ལྟ་ཡིན་ན་ངོ་རྒོལ་ཞུ་བསྡད་ཀྱི་ཡོད་ལ། མ་འོངས་པ་ན་དེ་འདྲས་བྱེད་མཁན་སུ་བྱུང་པ་ཡིན་ན་རེད། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ན་རེད། ད་ང་རང་ཚོ་ཚུར་ཕྱོགས་ཅིག་རྒྱལ་ཞེན་ལྷག་བསམ་ཅན་གྱི་ཕྱོགས་ཁག་ཚོ་ཡིན་པ་ཡིན་ན། ཉམས་པ་སླར་གསོ་ཡིན་ན། སུ་འདྲ་བ་ཞིག་གིས་དེ་འདྲ་བྱས་པ་ཡིན་ན་དེ་ལ་ང་བསྟན་འཛིན་ལུང་རྟོགས་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་རང་ཞུ་ཡས་ཡིན། འོ་ཐུགས་རྗེ་གནང་། ད་ད་ལྟ་འདི་ཁྱེད་རང་གིས་གསུངས་པ་དེ་བདེན་པ་རེད། ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་ནས་ང་རང་ཚོ་གཞུང་རྩོད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ལ་ནི་སོ་སོ་སོ་གི་ཨ་ནི་བསམ་ཚུལ་ཟེར་ན་མི་འདུག་དགོངས་པ་ཁག་ཁག་ཁག་འཁོར་གྱི་ཡོད་པ་ཡིན་ན་ཡང་། ཨ་ནི་བཞུགས་ས་གཅིག་ལ་བཞུགས་བྱས་ཨ་ནི་ཕར་ཚུར་བགྲོ་གླེང་བྱས་ཡོད་པ་ད་འདི་འདྲའི་ཡག་པོ་ཅིག་ཡོད་རེད་བ། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་ནང་བཞིན་བྱས་ནས་ང་རང་ཚོ་བགྲོ་གླེང་བྱེད་ཡས་དང་གཅིག་གིས་གཅིག་ལ་ཡ་ཆེ་མཐོང་བྱེད་ཡས་འདི་ཚོ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ན་ཡང་གཏམ་ཚེ་ལགས་ལ་ཨ་ནི་ཁོ་རང་ཚོ་གི་ཅིག་གི་འདི་འདྲའི་བྱེད་བསྡད་པ་དེ་ཧ་ཅང་གི་ཨ་ནི་དཔེ་ཐབས་སྡུག་རེད་བསམ་ས་འདྲ་བོ་ཅིག་ང་རང་གི་ཚོར་སྣང་ཅིག་འདི་ཡོད། འདི་ཡིན་པ་ཡིན་དུས་ག་ནས་འདི་དང་འབྲེལ་བའི་ཐོག་ནས་དཔེར་ན། ད་ང་རང་གི་སྒེར་གྱི་བསམ་ཚུལ་ཅིག་ཞུས་པ་ཡིན་ན་འདི་དང་མཉམ་དུ། སྔོན་མ་ད་ལྟ་ཐུབ་བསྟན་ཐོགས་མེད་ལབ་ཡས་འདི་སྔོན་མ་དྲ་རྒྱ་ནང་ལོགས་ལ་ང་རང་ཚོ་ད་ལྟ་འདི་སྲིད་སྐྱོང་གི་ཨ་ནི་འདི་སྐབས་ལ་ཨ་ནི་ཕར་ཚུར་ང་རང་ཚོ་བཤད་རེས་མང་པོ་ཞིག་ཐུག་ཡོང་དུས་ག་ནས་ངས་ཁོ་རང་ལ་ཁ་པར་ཐད་ཀར་བཏང་བྱས་ཨ་ནི་དྲི་བ་དྲིས་ལན་འདྲ་བོ་དང་ཁོ་རང་ལ་བསམ་ཚུལ་འདྲ་བོ་ཞུས་པ་ཡིན་རེད་བ། ཡིན་པ་ཡིན་ན་ཡང་ད་ཁོང་ཚོའི་དྲན་ཁ་དེ་ཚོ་ཡང་ག་རེ་འདུག་ཟེར་ལབ་པ་ཡིན་ན། གཅིག་གི་བསམ་ཤེས་དང་གོ་ཤེས་དང་འདི་འདྲའི་རྩ་ནས་མེད་བསྡད་ཡོད་རེད་བ། འདི་ཡིན་དུས་ག་ནས་ཨ་ནི་ངས་འདི་ཉིན་མོ་འདི་ནས་བཟུང་སྟེ་ཨ་ནི་མཚམས་བཞག་པ་ཡིན། ཁོ་རང་ལ་འགྲེལ་བཤད་རྒྱག་ས་གང་ཡང་མི་འདུག་ཡིན་ན་ཡང་ང་རང་གི་སྒེར་གྱི་ངོས་ནས་ཕར་ཁ་པར་བཏང་བྱས་འབྲེལ་བ་ཏན་ཏན་ཞུས་ཡོད་རེད་བ། འདི་ནང་བཞིན་བྱས་ནས་ཨ་ནི་ངས་འདི་གནང་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་མི་མཐུན་པ་ཡོད་ན་ཨ་ནི་ཁ་པར་བཏང་རེས་བྱས་ཨ་ནི་ཕར་ཚུར་ཐུག་རེད་བ། ཨ་ནི་འདི་འདྲས་བྱས་བྱས་ཨ་ནི་ང་རང་ཚོ་འགྲོ་དགོས་ཀྱི་རེད་མ་གཏོགས་གཅིག་གིས་གཅིག་ལ་ཀྱག་ཀྱག་བྱེད་རེས་བྱས་འདི་འདྲས་བྱས་པ་ཡིན་ན་ད་འདི་ཐབས་སྡུག་པོ་གི་ལས་ཀ་རེད། ཨ་ནི་འདི་ཡིན་དུས་ག་ནས་ད་ཅིག་གི་ང་རང་ཚོ་བོད་རྒྱལ་ལོ་གི་ཚོགས་གཙོ་ལགས་ལ་འདི་གཅིག་ཞུ་ན་བསམ་སོང་། ད་གཏམ་ཚེ་ལགས་དང་འབྲེལ་བའི་ཐོག་ནས་ད་ང་ཚོ་མི་མང་གི་ངོས་ནས་ད་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་རེད་བ། ག་རེ་ག་རེ་བྱེད་ན་དགའ་གི་རེད་དགོངས་ཀྱི་འདུག་རེད། ད་མི་མང་གི་ངོས་ནས་བྱེད་པ་ཡིན་ན་ངས་བྱེད་དགོས་ཡ་མང་པོ་ཡོད་རེད་བསམ་གྱི་འདུག་ར། ད་མཐོང་ང་ཚོས་དང་ཐོག་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན་ཁོ་རང་ལ་ཡ་ཁ་པར་བཏང་འབྲེལ་བ་བྱས་བྱས། ཁྱེད་རང་ལ་གནས་ཚུལ་འདི་འདྲ་ཅིག་ལྷག་བཞག་རྩ་བའི་དཔེར་ན་རྩ་བའི་ཁྱེད་རང་དང་ང་གཉིས་བར་ལ་བསམ་ཚུལ་མི་མཐུན་པ་ཡོད་ཟེར་བ། དཔེར་ན་བསམ་ཚུལ་མི་མཐུན་པ་ཡོད་མཁན་ཞིག་པ་ཡིན་ན་རྩ་བའི་ཁྱེད་རང་གི་བཀའ་མོལ་ཁ་ཤས་ལ་ང་མི་མཐུན་པ་ཡོང་གི་འདུག་ཡིན་པ་ཡིན་ན་ཡང་ཁྱེད་རང་ལ་དེ་འདྲ་བྱས་པ་འདི་དམངས་གཙོའི་གི་འགྲོ་ལུགས་དང་མཐུན་གྱི་ཡོད་མ་རེད། འགྲོ་བ་མིའི་བཟང་སྤྱོད་དང་མཐུན་གྱི་ཡོད་མ་སོང་ཙང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། ཨ་ནི་འདིའི་ཐོག་ལ་སོ་སོའི་ངོས་ནས་ཅིག་ག་རེ་བྱེད་དགོས་བྱུང་ན་ཡང་ཅིག་ག་རེ་རོགས་པ་བྱེད་དགོས་ན་དངུལ་གྱི་མཐུན་འགྱུར་དང་བདེ་བ་ཅིག་ག་རེ་བྱེད་དགོས་བྱུང་ན་ངས་བྱེད་ཆོག་ཅེས་འདི་གཅིག་ཁོ་རང་སྒེར་ལ་བཤད་ཆོག་གི་རེད། གཉིས་ནས་གཅིག་དེ་ག་རེ་ཡོད་ཞུ་ན་ང་རང་ཚོ་གང་ཟག་སྒེར་དེང་སང་ཚང་མ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་ནི་སྤྱི་ཚོགས་དྲ་རྒྱ་ནང་ང་ཚང་མས་ཀྱི་གདོང་བསྟན་བྱས་བརྙན་ཐུང་སྐར་མ་1་བྱས་པ་སྐར་མ་2་འདུག་དེ་འདྲ་བཟོས་བྱས། ཨ་ནི་སུད་སི་གནས་སྡོད་གཏམ་ཚེ་ལགས་ཀྱི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་འདི་བྱ་སྤྱོད་བྱེད་མཁན་སུ་ཡིན་ན་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དམངས་གཙོའི་ལམ་ལུགས་དང་འགལ་བསྡད་ཀྱི་ཡོད་རེད། བོད་པ་གི་འགྲོ་བ་མི་ཅིག་བོད་པའི་གི་ཡ་རབས་བཟང་སྤྱོད་དང་འགལ་བསྡད་ཀྱི་ཡོད། འདི་འདྲས་ཀྱི་བརྙན་ཐུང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 ་དེ་འདྲ་བཟོས་བྱས་སྤྱི་ཚོགས་ནང་ཐོན་དགོས་འདི་གལ་ཆེན་པོ་ཆགས་པ། ད་ག་ནང་བཞིན་གྱི་ད་སོ་སོའི་གདོང་པ་སྟོན་ནས་སྐད་ཆ་བཤད་ཡས་ཀྱི་བློ་ཁོག་དང་སྤོབས་པ་དང་ད་འདི་འདྲས་ད་ཅིག་འཚེར་སྣང་དེ་འདྲ་ཡོད་པ་ཡིན་ན་ཨ་ཅིག་སོ་སོའི་ངོ་དེབ་སྒང་ལ་ཡ་ཡི་གེ་ཆུང་ཆུང་དེ་འདྲ་བྲིས་བྱས་པར་སྙིང་རྗེ་མོ་དེ་འདྲ་བཟོས་བྱས། We stand with གཏམ་ཚེ་ལགས། ང་ཚོ་གཏམ་ཚེ་ལགས་མཉམ་དུ་ཡོད་ཟེར་ལ་སོགས་པ་དང་། དར་ནག་ཚོགས་པའི་བྱ་སྤྱོད་ལ་ངོ་རྒོལ་ཡོད་ཟེར་དེ་འདྲའི་གི་ཡང་པར་སྙིང་རྗེ་མོ་དེ་འདྲ་བཟོས་བྱས། དེ་འདྲའི་གནང་པ་ཡིན་ན་ཡང་དེ་ཡང་སོ་སོ་སོ་ཅིག་རྒྱབ་སྐྱོར་བྱེད་སྟངས་རྣམ་པ་གཅིག་རེད། ད་ག་ནང་བཞིན་གྱི་ད་དེ་དང་འབྲེལ་བའི་གཞན་པའི་ཡང་ཅིག་ང་ཚོ་པེ་ཤག་ད་དཔེར་ན་ད་ལྟའི་ཆ་ལ་ཡང་གཏམ་ཚེ་ལགས་ལ་པེ་ཤག་སྤྲད་དགོས་ལབ་མཁན་དེ་ཕོན་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ལ་ཡིན་ནའི་མང་པོ་ཞེ་པོ་ཅིག་འབྲེལ་བ་བྱས་ཡོང་གི་འདུག་གཏམ་ཚེ་ལགས་ཁོ་རང་ཏྲེ་ཧོར་ཁོ་རང་ཕ་ཡུལ་དེ་ཏྲེ་ཧོར་ཡིན་པ་སོང་ཙང་ཏྲེ་ཧོར་ཁོ་རང་ཚོ་ནང་ལོགས་ལ་ཡི་ཅིག་ དངུལ་གྱི་ཞལ་འདེབས་བསྡུས་ནས་ཅིག་བྱ་བ་གནང་བསྡད་ཡོད་ས་རེད། དེ་ཚོ་ཡང་ཞུ་ཡི་གང་ལྟར་ད་དེ་འདྲའི་གི་ང་ཚོས་ཅིག་བྱས་པ་ཡིན་ན་དམིགས་བསལ་གྱི་གཏམ་ཚེ་ལ་ཁོ་རང་སུད་སི་བཞུགས་མཁན་ཁོ་ཚོ་ཐག་ཉེ་བོ་ཡིན་དུས་ཁོ་རང་ཚོ་ལ་ཆེད་མངགས་ཐུག་པ་འགྲོ་བྱས་རོགས། ཁ་པར་བཏང་བྱས་དེ་འདྲ་འགྲོ་བྱས་ཨ་ནི་སྐད་ཆ་བཤད་འདུག་ཞུ་གལ་ཏེ་བྱས་པ་ཡིན་ན་ག་རེ་ཆགས་ཀྱི་ལབ་ན་ང་ཚོ་དམངས་གཙོ་ནང་ལོགས་ཡ་ལམ་སྲོལ་བཟང་པོ་ཅིག་རོགས། དམངས་གཙོ་ནང་ལོགས་བོད་པའི་དམངས་གཙོ་དེ་དངོས་གནས་གུ་ཡངས་ཀྱི་དམངས་གཙོ་རེད་ཤག་ཟེར་ཞིག་བོད་པའི་དམངས་གཙོ་དེ་ནང་ལོགས་ལ་བསམ་ཚུལ་མི་མཐུན་པ་བཤད་ས་འདུག་ཨ་ཟེར་ཞིག་ད་ག་ནང་བཞིན་བོད་པའི་དམངས་གཙོ་ནང་ལོགས་བསམ་ཚུལ་མི་མཐུན་པ་བཤད་ས་ཡོད་མ་གཏོགས་བཤད་མཁན་དེ་ལ་སྡང་པོ་བྱེད་ཀྱི་མི་འདུག་ཟེར་ཞིག་ཡོད་རེད་བ། དེ་འདྲ་བྱས་པ་ཡིན་ན་ཨ་ནི་འཛམ་བུ་གླིང་ལ་ང་ཚོས་མིག་དཔེ་བཞག་ཐུབ་ཀྱི་རེད་ལ། ང་ཚོའི་སྤྱི་ཚོགས་ཀྱི་མ་འོངས་པའི་སོན་རྩ་དེ་ཚོ་ཡིན་ན་དངོས་གནས་ཉི་མ་ང་ཚོའི་མི་རབས་རྒན་པ་དེ་ཚོ་ཆོས་ཕྱོགས་ཀྱི་ཐོག་ཆོས་དང་རིག་གཞུང་གི་ཐོག་ནས་ཞེ་དྲག་གི་ང་ཚོ་ཕྱུག་པོ་རེད་ལ། ཆབ་སྲིད་ཀྱི་དམངས་གཙོ་གི་ལམ་ལུགས་ཀྱི་ཐོག་ནས་དངོས་གནས་ཕྱུག་པོ་རེད་ཤག་བསམ་ཡས་ཅིག་དེ་འདྲའི་གི་ཚོར་བ་ཅིག་དང་སྤྲོ་སྣང་ཅིག་ཏན་ཏན་ང་ཚོའི་མི་རབས་གསར་པ་ལ་སྐྱེ་ཐུབ་ཀྱི་རེད་བསམ་གྱི་འདུག་ཨོ་འདི་ངས་འདི་གཅིག་ཞུ་ན་བསམ། ད་ལྟ་འདི་ཁྱེད་རང་འདི་གསུངས་བསྡད་དུས་བ་ནི་ང་དྲི་བ་གཅིག་ག་རེ་ཡོད་ལབ་པ་ཡིན་ན། དཔེར་ན་ད་ལྟ་མེ་ལ་རང་བཙན་ལབ་ཡ་འདྲ་བོ་དང་འདི་འདྲའི་ད་ཨ་རི་ལ་ཅིག་གི་ཐུབ་བསྟན་ཐོགས་མེད་ལབ་ཡ་འདྲ་བོ་འདི་འདྲའི་དང་། དེ་ནས་ད་ལྟ་ཉེ་བའི་ཆར་ལ་ད་ལྟ་འདི་ཡོད་ག་རེ་ཟ། ཨོ་ལྷག་བསམ་ཁ་རི་ཁ་ཐུག་ལབ་ཡ་ཅིག་ཁོ་གིས་ཁ་སང་འདི་བ་ཅིག་ལ་ག་རེ་བཤད་བསྡད་ཀྱི་འདུག་ལབ་པ་ཡིན་ན། ཁྱེད་རང་དང་ཨ་ནི་བསྟན་འཛིན་ཡེ་ཤེས་དྲ་ཐོག་ལ་བཀའ་མོལ་གསུངས་བྱས། ད་ཡོངས་ཁྱབ་ཀྱི་མི་མང་མང་པོ་ཅིག་གིས་དྲིལ་བསྒྲགས་དང་མ་སོང་ཤུགས་ཆེན་པོ་འགྲོ་དུས་ཀ་ནས། ཁོས་ཀྱིས་དེ་ལ་གྲྭ་ལོག་ནང་ལ་ད་ཡག་ཤོས་འདྲ་བོ་དེ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་གྲྭ་ལོག་དེ་ཚོ་དཔེ་མི་སྲིད་ཀྱི་ཅིག་གི་བསམ་ཤེས་ཡིན་ན་རེད། དཔེ་གུ་ཡངས་པོ་འདུག་འདི་འདྲ་འདྲ་བོ་བཤད་བསྡད་ཤག་རེད་བ། འདི་བཤད་དུས་ཀ་ནས་ང་རང་གི་ཚོར་སྣང་ག་རེ་བྱུང་སོང་ལབ་པ་ཡིན་ན། ཁོ་ཚོ་རིགས་དེ་ཚོ་ད་དཔེ་ཆ་ད་བསྡུས་གྲྭ་ཕལ་ཆེར་ཕལ་ཆེར་ལྟ་ཡོད་ཀྱི་མ་རེད་རེད་བ། འདི་ཡིན་དུས་ཀ་ནས་ཅིག་གི་ཡག་པོ་བྱས་ནས་རྩད་གཅོད་བྱས་པ་ཡིན་ན་སྐྱབས་འགྲོ་གི་དཀོན་མཆོག་གསུམ་མཚན་ཉིད་རེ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 ་ནས་ཕལ་ཆེར་བཞག་ཡ་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཀ་ནས་ངེད་ཀྱིས་སྔོན་མ་འདི་འདྲས་ཅིག་གོ་མྱོང་། ཨ་ནི་ད་ལྟ་བོད་རྒྱལ་ལོ་གི་ཚོགས་གཙོ་གིས་འདི་གསན་ཡོད་མེད་གང་ཤེས། སྔོན་མ་སྐུ་མདུན་གྱིས་ང་ཚོ་རྡ་རམ་ས་ལ་གསུང་ཆོས་ཅིག་འགྲོ་བའི་སྐབས་ལ། ཨ་ནི་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་དེ་ཚོ་ཁྱེད་རང་ཚོ་རྒྱབ་ལོགས་ཕར་བསྡད་ཤོག་བོད་ནས་ཡོང་མཁན་དེ་ཚོ་ཚུར་ཤོག་ཁྱེད་རང་ཚོ་ང་མཐོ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 ང་ང་ལ་ཞེན་པ་ལོག་གི་རེད། ང་ཁྱོད་ཚོ་མཐོང་དུས་ཞེན་པ་ལོག་གི་འདུག་ཁྱོད་ཚོ་ཕར་རྒྱབ་ལོགས་རྒྱུགས། བོད་ནང་ཡོད་མཁན་དེ་ཚོ་ཚུར་ཤོག་འདི་འདྲའི་བཀའ་འདི་འདྲའི་ཕེབས་སོང་རེད་བ། འདི་ཡིན་དུས་ཀ་ནས་ངེད་ཀྱིས་འདི་གཙོ་བོ་འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བླ་མའི་བྱིན་རླབས་རྒྱང་ནས་ཆད་ལབ་ཡ་ཅིག་ཡོད་རེད། ང་ཚོ་བླ་མ་ཁྲི་ལ་བསྡད་དུས་ཙམ་པ་ལ་ཨ་ནི་བླ་མའི་གི་ཡོན་ཏན་དང་དེ་ཚོ་མ་མཐོང་མཁན་གྱི་གྲས་འདྲ་བོ་ཅིག་ངས་འདི་འདྲ་ཞིག་མཐོང་བསྡད་ཀྱི་འདུག་ཨ་ནི་ཁྱེད་རང་འདི་སྒང་ལ་དགོངས་ཚུལ་ག་རེ་ཡོད། རེད། ད་ཁ་སང་ཉེ་ཆར་བསྟན་འཛིན་ཡེ་ཤེས་ཀྱིས་ང་ཐད་གཏོང་ནང་ལ་ཁོས་ང་ལ་སྐད་བཏང་བྱས་དྲི་བ་དྲིས་ལན་བྱས། དེའི་རྗེས་ལ་ཡང་དེ་འདྲའི་ད་ལྟ་རྒྱ་མི་གི་ད་དང་བླངས་ཀྱི་མགྲིན་ཚབ་པ་འདྲ་བོ་ཆགས་ཀྱི་ཡོད། ཐུབ་བསྟན་ཐོགས་མེད་འདྲ་བོ་ཡིན་ན་རྒྱ་མི་གི་དང་བླངས་ཀྱི་མགྲིན་ཚབ་པ་འདྲ་བོ་ཆགས་ཀྱི་ཡོད་དུས་ཁོ་རང་གིས་དེ་འདྲ་བཤད་བྱས་ང་གོ་སོང་། བྱས་ཙང་ང་ནམ་རྒྱུན་ཐོགས་མེད་འདྲ་བོ་ཡིན་ན་ང་ཞེ་དྲག་གི་ཡ་རྒྱག་མེད། ག་རེ་ཟེར་ན་ད་ཁོ་རང་སླེབས་ས་བྱས་ང་སླེབས་ས་ཁག་ཁག་རེད་བ། ང་ཚོ་འདྲ་བོ་ཡིན་ན་གདན་ས་ཆེན་པོའི་གི་དཔེར་ན་ང་འདྲ་བོ་ཡིན་ན་གདན་ས་ཆེན་པོ་སེ་ར་ཐེག་པ་ཆེན་པོ་གླིང་། དེའི་ཡ་གི་སེར་བྱེས་མཁས་སྙན་གྲྭ་ཚང་། ཡ་རབས་གྲྭ་ཚང་། སྙིང་རྗེ་གྲྭ་ཚང་། དེའི་ནང་ལོགས་ལ་ཡ་རྗེ་རིན་པོ་ཆེ་གི་ཨ་ནི་དབུ་མའི་གི་གཞུང་སྐད་གྲགས་ཆེན་པོ་ལྔ། ད་ག་ནང་བཞིན་ཕར་ཕྱིན་གྱི་གཞུང་ལེགས་བཤད་གསེར་ཕྲེང་། ད་དེ་འདྲའི་གི་མི་ཚེ་ལོ་20་ཙམ་ངས་སློབ་སྦྱོང་བྱས་ཡོད་རེད། སློབ་སྦྱོང་བྱས་པ་མ་བྱས་པ་དེ་ཡང་ང་རང་ཚོ་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་ལབ་པ་ནང་བཞིན་ཞིག་ངེད་ཀྱི་དགེ་བའི་བཤེས་གཉེན་རྩ་ནས་ཚུར་ཐོས་པ་བསགས། གང་བསགས་བཞག་པ་འདི་འཛིན་གྲྭ་གཅིག་པ་ནང་ལོགས་ངས་བསམ་ཚོད་འདུག་བྱས་བྱས་ང་འདུག་འགྲོ་སྐྱོད་བྱེད་རེད་མ་གཏོགས། ང་དེ་འདྲའི་ཁོང་ཚོ་ཚོ་ནང་བཞིན་ཞབས་བརྟན་འདྲ་འགྲོ། རྡ་རམ་ས་ལ་འདི་བ་ལ་བུ་མོ་དེ་འདྲའི་མགོ་སྐོར་རོ་བཏང་དེ་འདྲའི་འགྲོ་མཁན་ང་མི་དེ་འདྲ་མ། དེ་འདྲ་ཡིན་དུས་ཁོང་ཚོ་དང་ང་འགྲོ་ཁོང་ཚོ་གཅིག་ང་ལ་གཅིག་ལབ་ཅིག་ངས་ལན་རྒྱག་བསྡད་པ་འདི་ང་རང་གི་ཆེ་མཐོང་བརླག་འགྲོ་ཡས་ཅིག་རེད་བསམ་གྱི་ཡོད། གཅིག་དེ། གཉིས་ནས་ལ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་འདི་བ་ག་པར་ཕེབས་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གདན་ས་ཁག་ལ་ག་ཚོད་ཅིག་ཐུགས་རེ་གནང་གི་འདུག་ཡིད་ཆེས་གནང་གི་འདུག་ཆ་འཇོག་གནང་གི་འདུག་འདི་ང་ཚོས་ཀྱི་ཧ་གོ་གི་ཡོད་རེད། ད་གདན་ས་ཆེན་པོ་གསུམ་རེད། ད་གང་ལྟར་གདན་ས་དང་བཤད་གྲྭ་དང་ཨ་ནི་ཅིག་རྒྱུད་གྲྭ་སྟོད་སྨད་ག་ཚོད་ཆ་འཇོག་གནང་གི་འདུག་ར། དེ་འདྲའི་གི་ཐོག་ནས་ང་ཚོས་ཀྱི་གསལ་པོ་ཧ་གོ་གི་རེད། ད་ཅིག་ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་གི་དང་ལྷག་བསམ་ག་ས་ལྷག་བསམ་ས་དེ་གི་ཅིག་ལབ་མ་ལབ་དེ་དེ་སྤྱི་ཚོགས་ནང་གལ་དམིགས་བསལ་གྱི་ལྷག་བསམ་གྱི་ཁ་སང་ཐེངས་མ་ཅིག་བསྟན་འཛིན་ཡེ་ཤེས་ལ་གཏོར་མ་ཡི་དྲ་འདྲ་བོ་ཅིག་ཚིག་དེ་འདྲ་ཅིག་ལབ་ཤག་གཏོར་མ་ཟ་མཁན་འདྲ་བོ་ཅིག་ལབ་ཤག་ལབ་ཡོད་རེད། ང་ཧང་འདྲ་བོ་གལ་སང་མ་དང་བོད་པའི་གི་སྤྱི་ཚོགས་ནང་ལོགས་ཡ་དཔེར་ན་སེ་ར་བྱེས་ཀྱི་རྟ་མགྲིན་གྱི་ལོ་ད་ལོ་གཅིག་གཏོར་མ་ལོ་གཏོར་དེ་སྐམ་པོ་བཟོས་ནས་བོད་པ་ཚང་མ་ཟ་བསྡད་ཡོད་རེད། འདི་ང་ཚོ་ཧ་གོ་གི་ཡོད་རེད། དཔེར་ན་ང་ཚོ་འདྲ་བོ་ཡིན་ན་རྟ་མགྲིན་གྱི་ད་ལོ་གཏོར་མ་དེ་སྐམ་པོ་བཟོས་བྱས་བྱིན་རླབས་ཀྱི་ཚུལ་དུ་བོད་ལ་ག་ཚོད་བསྐུར་གྱི་ཡོད་རེད། རེད་རེད། གཞིས་ཆགས་ཁག་ཏུ་ག་ཚོད་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་བོད་པ་ཚང་མ་གཏོར་མ་ཟ་གི་ཡོད་རེད་མ་གཏོགས་ད་ལྷག་བསམ་འདྲ་བོ་ཡིན་ན་ཁོ་ན་ཁ་ཡོད་མ་ཁོ་རང་བེད་ཁོ་རང་ད་དར་ཇི་ལིང་དང་སྡེ་བ་ཁོ་སྐྱོ་ཞེ་པོ་ཅིག་ལ་སྐྱེས་རེད་ཟེར་གྱི་འདུག་སྐྱེས་དུས་ག་ལ་ད་ང་ཚོ་དུ་ས་ཕུག་ཁ་བྱང་ལྟ་ཟེར་དུས་ག་ལ་བྲག་ཕུག་དེ་ཁ་བྱང་ལ་ལྟ་བསྡད་ཡོད་ན་ཉི་མ་ཤར་ན་ཕོག་ཡས་གང་ཡོད་མ། དེ་ཉི་མའི་སྐྱོན་མ་རེད། དེ་བྲག་ཕུག་ཁོ་རང་ཁ་བྱང་བྱས་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་ཚོ་འཕྲད་དུས་ད་ང་ཚོ་ལག་པ་མ་འཆང་ན་ཡག་གི་རེད་བསམ་གྱི་འདུག་ར། དེ་ཚོ་ལ་ཁོ་ཚོའི་སྐད་ཆ་ལ་རིན་ཐང་སྐད་ཆ་གི་ནང་དོན་ལ་རིན་ཐང་གང་ཡོད་མ་རེད་ལ། སྐད་ཆའི་གི་གཞི་བཞག་ས་གི་ཁུངས་འདི་ཚོ་བརྟན་པོ་གང་ཡོད་མ་རེད་ལ། སྐད་ཆ་གི་ཁུངས་ཨ་ནི་སྐད་ཆ་མི་ཁོ་རང་ཚོ་སྐད་ཆ་དྲིས་ས་གི་ཡ་མི་དེ་ཚོ་ཡིན་ན་མི་སྣ་ཡག་དེ་འདྲས་གང་མ་རེད། སོང་ཙང་དེ་གའི་དེ་ད་ལངས་མ་ཆགས་ཡག་གི་རེད་བསམ་གི་འདུག་ཨོ་འདི་དང་འབྲེལ་བའི་ཐོག་ནས་ངས་གཅིག་འདི་གཅིག་ཞུས་ན་བསམ་སོང་། ག་རེ་ཟེར། མི་ལ་རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་བསྡད་ས་དེ་ཨ་རི་ལ་བསྡད་ཀྱི་ཡོད་རེད། ཨ་ནི་སྔོན་མ་པར་ཅིག་ལ་ད་ལྟ་མི་ཁ་ཤས་ཅིག་གིས་མི་ལ་རང་བཙན་དེ་ང་ཚོ་ཡིན་ན་ཁ་ལོ་རི་ལི་ནང་ལ་C10ནང་ལ་འགྲོ་བསྡད་པའི་སྐབས་ལ་ཁ་ཤས་ཅིག་གིས་ཁོ་ལ་རྫིག་རྫིག་འདྲ་བོ་བཏང་བྱས་དཔུང་པ་འདྲ་བོ་གཞུས། ཨ་ནི་ཚུར་ཅིག་གཞུས་ན་ཕར་གཞུ་དགོས་བསམ་པའི་ཚོར་སྣང་དེ་འདྲས་འདུག་ལབ་མཁན་དེ་འདྲས་འདུག་རེད་བ། དེ་ཡིན་དུས་ཀ་ནི་ངེད་ཀྱིས་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལ་ཕྱོགས་བྱེད་མཁན་གཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ན་ཁོང་ཁྲོ་ཅིག་ཟ་ན་ཡང་རྒྱལ་བ་རིན་པོ་ཆེ་གི་ཞལ་རས་དེ་ང་ཚོ་དྲན་ཐུབ་མཁན་ཅིག་ཡིན་པ་ཡིན་དུས་ཀ་ནི་དེ་འདྲས་མ་བྱེད། ཡ་རབས་བྱེད་དགོས་ཀྱི་རེད་ལབ་ཡ་དེ་ད་ང་ཚོ་སྤྱི་ཡོངས་ཀྱི་ད་བོད་པའི་གི་འགྲོ་སྟངས་འདྲ་བོ་དེ་འདི་རེད་རེད་བ། ཡིན་པ་ཡིན་ན་ཡང་ད་ལྟ་གཏམ་ཚེ་ལགས་ལ་དཀའ་ངལ་འདི་འདྲ་ཅིག་བཟོས་པའི་སྐབས་ལ་ད་ཁོ་རང་གི་མི་གཞན་པ་ཅིག་རྩིས་སྤྲད་པ་ཡིན་ན་ཅིག་གི་ད་དཔེར་ན་ཁོ་རང་ལ་ཅིག་དར་ནག་ཚོགས་པའི་མི་དེ་ཚོ་ཁོས་གི་ཕར་རྩིས་སྤྲད་པ་ཡིན་ན་སྤྲད་ཡས་ཡོད་རེད་རེད་བ། འདི་ཡང་ང་ཚོ་གི་བཟང་སྤྱོད་དང་འགལ་གྱི་ཡོད་རེད་ལབ་ནས་མ་སྤྲད་ནས་བསྡད་བསྡད་ན་རེད་བ། ངས་ཏག་ཏག་བསྡད་ཀྱི་ཡོད་རེད་དྲན་གྱི་མི་འདུག་ག་རེ་ཟེར་ན། བཟང་ལ་བཟང་ལན་དང་ཨ་ནི་ངན་ལ་ངན་ལན་ཅིག་རྒྱག་དགོས་ཀྱི་རེད་བསམ་གྱི་ཡོད་རེད། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ང་ཚོ་ག་དུས་ཡིན་པ་ཡིན་ན་ཡང་བཟང་པོ་བྱེད་དགོས་རེད། ཡ་རབས་བྱེད་དགོས་རེད་ལབ་དེ་ང་ཚོ་འགྲོ་སྟངས་རེད། ང་ཚོ་ད་ལྟ་བར་དུ་ང་ཚོ་འདི་འདྲའི་འགྲོ་བྱས་སྐབས་སྐབས་ལ་གྱོང་རག་གི་ཡོད་རེད་རེད་བ། ད་ད་ལན་གཏམ་ཚེ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་དཀའ་ངལ་འདི་འཕྲད་བསྡད་པའི་སྐབས་ལ་ཨ་ནི་ཅིག་གི་མི་གཞན་པ་ཅིག་འདི་ནང་ལ་འདི་ཁ་མཆུ་འདི་འདྲའི་ནང་ལ་བཅུག་པ་ཡིན་ན། ད་འདི་གི་ད་ང་ཚོ་གི་བཟང་སྤྱོད་དང་འགལ་གྱི་ཡོད་རེད་ལབ་ནས་བསྡད་བསྡད་དགོས་རེད། ཨ་ནི་ག་འདྲས་བྱེད་དགོས་རེད། ད་འདི་སྒང་ལ། ད་འདིའི་སྒང་ལ་ད་ཅིག་དམངས་གཙོ་ནང་ལོགས་ལ་ལས་ཀ་འདི་རིགས་འདི་ཡོང་གི་ཡོད། ཕ་ནས་ཚུར་བྱས་ན་འདི་ནས་ཕར་བྱེད་ལས་ད་ཚུར་བསད་ན་ཕར་བསད་དགོས་ལས་འདི་འདྲས་ཡོང་གི་ཡོད། ཡིན་ན་འདི་ང་ཚོའི་སྤྱི་ཚོགས་ལ་འདི་ཏག་ཏག་བསྡད་ཀྱི་ད་ང་རང་སྒེར་གྱི་བསམ་ཚུལ་ར། ངས་ཟེར་ན་ད་ཚུར་རྩིས་སྤྲད་སོང་ཕར་རྩིས་སྤྲད་འདི་རིགས་རྩ་བ་ཉིད་ནས་བྱེད་མ་ཉན་པ་རེད་ངས་བསམ་གྱི་ཡོད་རེད། ད་ཡིན་ན་ད་ང་ཚོའི་སྤྱི་ཚོགས་ནང་ལ་མི་གི་སོ་སོའི་གི་སེམས་ཀྱི་ཚོར་བ་ལ་སྟངས་འཛིན་བྱེད་སྟངས་འདྲ་གི་ཡོད་མ་རེད། མི་ཁ་ཤས་ཀྱི་སེམས་པ་ནང་ལ་ཚོར་བ་དེ་སླེབས་པ་དང་ལམ་སང་ད་ག་རང་ལག་ལེན་བསྟར་བྱས་རྙོག་དྲ་མང་པོ་བསླངས་འགྲོ། ཁ་ཤས་ཀྱིས་ཚོར་བ་དེ་སླེབས་པ་ན་ཚོར་བ་དེ་ལ་སྟངས་འཛིན་བྱས་བྱས་ཁོ་ཞི་འཇམ་ཐོག་ནས་དུས་ཚོད་གཞན་པ་ཅིག་ལ་ང་ཚོས་ལན་རྒྱག་འབད་བརྩོན་དེ་བྱེད་དགོས་རེད། དེ་འདྲ་ཡིན་དུས་ངས་བསམ་ན་དེ་གི་དེ་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་འདྲ་བྱེད་བསྡད་པ་ཡིན་ན་གྱོང་གུན་དེ་ང་ཚོའི་མི་རིགས་ལ་གྱོང་གུན་རག་གི་རེད་ལ། མི་རིགས་ཀྱི་ཆེ་མཐོང་ཉམས་འགྲོ་གི་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་འབྲེལ་བ་ཡོད་པའི་ལས་ཀ་ཡོད་སོང་ཙང་དེ་ཚོ་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ངས་གོང་དུ་ཞུས་པ་གཞིར་བཟུང་བྱས་བྱས། གང་ལྟར་འདི་རྩད་གཅོད་བཏང་མཁན་སུ་ཡིན་པའི་དེ་ང་ཚོ་ལག་པ་ལ་ཐེབས་ཡོང་གི་རེད། ཐེབས་དུས་ག་ལ་ང་ཚོ་ཚང་མས་ཀྱི་མི་དེ་དག་ང་ཚོ་ག་འདྲ་ཟེར་ནས་ཕ་ད་ང་ཚོ་བོའི་ཀོཊ་ལས་ར་བོའི་ཀོཊ་ག་འདྲ་བྱེད་དགོས་འདུག་ཐག་རིང་ལ་ག་འདྲ་བསྡད་དགོས་འདུག་མི་དེ་དག་ང་ཚོ་ག་འདྲ་བྱེད་དགོས་འདུག་དེ་ཚོ་ཡང་ང་ཚོའི་གི་ཆབ་སྲིད་ཀྱི་ཐོག་ནས་བསམ་བཏང་སྟངས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ར། དཔེར་ན་ང་རང་ཚོ་སྤེན་པ་ཚེ་རིང་ལགས་ཅིག་སྤེན་པ་ཚེ་རིང་གི་ལས་དོན་བྱེད་ཕྱོགས་མ་འགྲིག་པ་སོང་ཙང་དེ་མ་འགྲིག་པའི་རྐྱེན་བྱས་བྱས། ཁོ་རང་གི་སྐྱེ་དམན་དང་སྤུ་གུ་དང་ཁོང་ཚོ་སྤུན་ཀྱག་མང་པོ་ཡོད་དུས་ཚང་མར་གནོད་ཀྱི་ན་ང་ཚོ་འགྲིག་གི་མ་རེད་བ། འདི་ང་ཚོ་ག་རེ་བྱེད་དགོས་ལ། སྤེན་པ་ཚེ་རིང་ལས་དོན་བྱེད་ཕྱོགས་མ་འགྲིག་པ་ན་འདི་མ་འགྲིག་པ་འདི་ང་ཚོ་མང་ཚོགས་ནང་ལ་གསལ་སྟོན་བྱེད་པའི་ཐོག་ནས་མང་ཚོགས་ཀྱི་སེམས་པ་ནང་ལ་ཅིག་སྤེན་པ་ཚེ་རིང་ལ་ལྟ་སྟངས་ག་འདྲས་འདུག་འདི་ང་ཚོས་ཚོད་དཔག་བྱེད་ཐུབ་ཡས་དང་། འདི་འདྲ་བྱས་འདི་གལ་ཆེ་གི་རེད་མ་གཏོགས་ཡང་འདིའི་རྐྱེན་བྱས་རྗེས་སྤེན་པ་ཚེ་རིང་ནང་མི་ལ་ཅིག་བྱེད་ན་ཏག་ཏག་བསྡད་ཀྱི་མ་རེད། ད་ག་ནང་བཞིན་གྱི་དེ་འདྲ་གཏམ་ཚེ་ལགས་ལ་སུས་བྱས་པ་ཡིན་ན་འདི་བྱས་པའི་རྐྱེན་བྱས་རྗེས་ཡང་ཁོས་ཕ་གིར་རྩད་གཅོད་བཏང་། ཕ་ཡང་དེ་འདྲ་བྱེད་བསྡད་པ་ཡིན་ན་འདི། ང་འདྲ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་ཡོད་ར། ཡིན་འདི་ཐབས་ལམ་འདི་གཞན་པ་ཡོད་རེད། འདི་ཚོ་ད་མང་པོ་ཡོད་རེད་འདི། རེད། ད་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་འདི་འདྲ་ཅིག་བཀའ་སློབ་གནང་ཡོད་རེད། ཅིག་ང་རང་ཚོ་བཟང་སྤྱོད་ཀྱི་ཐོག་ནས་མི་ལ་གུས་ཞབས་བྱེད་དགོས་ཀྱི་རེད། ཡ་རབས་བྱེད་དགོས་ཀྱི་རེད། ཡིན་ན་ཡང་ཐུབ་ཚོད་གཅིག་བཏང་གཉིས་བཏང་གསུམ་བཏང་བྱས་ཡོང་དུས་ག་ནས་ཡང་ཚང་མ་འཁྱེར་བསྡད་པ་ཡིན་ན་ནི་སྐུ་མདུན་གྱིས་འདི་སྐབས་ལ་སྐུ་རྩེད་དང་སྦྲགས་ནས་མཇིང་པ་སྒང་ལ་ཞག་རྩི་ཅིག་བྱུགས་བྱས་ད་ཕར་ལྟ་དགོས་ཀྱི་རེད་གསུངས་ཡོད། ད་ཡིན་ན་ཡང་ངེད་ཀྱི་བསམ་ཚུལ་ག་རེ་ཡོད་ཟེར་ལབ་པ་ཡིན་ན། ཅིག་སྡུག་ཅག་བྱས་པ་ཡིན་ན་ད་ལྟ་འདི་ང་རང་ཚོ་ཚོར་བ་རང་གི་རྗེས་སུ་མ་འབྲངས་པ་བྱས། ཨ་ནི་ལྷོད་ལྷོད་བྱས་མར་ཇ་བཏུང་རེད་བ། ཨ་ནི་ཐབས་ཤེས་ཅིག་འཚོལ་བྱས། ད་ཡང་ཁོ་རང་ཚོ་ལ་ལན་རྩ་ནས་མ་རྒྱག་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ད་འདི་ཡང་ཁྱེད་རང་དགོངས་པ་དཔེ་ཆེན་པོ་བཞེས་ཀྱི་འདུག་དེ་ཡིན་ནའི་ངེད་ཀྱིས་ད་འདི་ཏོག་ཙམ་ཏོག་ཙམ་ཕར་ལ་བྱེད་དགོས་ས་རེད་བསམ་གྱི་འདུག་འདི་མ་ཚད་པའི་སྔོན་མ་འདྲ་བོ་ཅིག་ཡིན་ན་ང་རང་ཚོ་VOAདང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་འདི་ཚོ་ཚང་མ་བོད་པའི་གི་དངུལ་ཟ་བྱས་དྲིལ་བསྒྲགས་ལོག་པ་རྐྱང་རྐྱང་སྤེལ་བྱས་སྤྱི་ཚོགས་ནང་ལོ་ག་ཚོད་འགྲོ་ཟེར་བ། ད་ང་ཚོའི་མི་མང་གི་ངོས་ནས་ཨ་ནི་དབྱིན་ཇི་ཐོག་ལ་ཡིན་ན་ཨ་ནི་ཕ་གི་ལ་སྙན་ཞུ་རྒྱབ་ཡས་དང་རེད་བ། ད་འདི་ཚོ་བྱས་བྱས་ད་ང་ཚོའི་པེ་ཤག་འདི་ང་ཚོའི་དབང་བ་ཡིན་དུས་ཙམ་པ་ལ་ཁོ་ཚོ་གིས་ཡག་ག་ཅིག་བྱེད་ཀྱི་མེད་པ་ཡིན་དུས་ང་ཚོ་སྐད་རྒྱབ་བྱས་ཨ་ནི་ད་འདི་བྱེད་དགོས། ད་འདི་བྱས་པ་ཡིན་ན་ཡང་ང་ཚོ་ཞབས་འདྲེན་ཞུ་གི་འདུག་ལབ་ནས་ཡང་ཁ་ཤས་ཀྱིས་ཡང་འདི་འདྲས་གསུང་མཁན་འདུག་དགོངས་པ་རྒྱ་ཆེན་པོ་བཞེས་མཁན་འདི་འདྲས་རེད་བ། ཨ་ནི་དངུལ་འདི་འགག་པ་ཡིན་ན་ང་རང་ཚོ་བོད་སྤྱི་ལ་གྱོང་རག་གི་རེད་འདྲ་བོ་འདི་འདྲས་མང་པོ་གསུངས་འདུག་དེ་ཡིན་དུས། འདི་ཚོའི་སྒང་ལ་ཨ་ནི་ང་རང་ཚོ་གི་ལས་དོན་བྱེད་ཕྱོགས་ད་གཏམ་ཚེ་ལགས་དང་གཅིག་པ་འདྲ་བོ་རེད། ད་VOAའདི་ཚོ་གི་སྐོར་ལ་ད་ང་ཚོ་གི་སྙན་ཞུ་འདྲ་བོ་བརྒྱབ་པ་ཡིན་ན་ཨ་ནི་འདི་གི་ང་དོ་ཕོག་ག་འདྲས་འགྲོ་གི་ཡོད་མེད་ འདི་དགོས་ཡས་ག་གེ་མཐོང་གི་མི་འདུག་ཨ་ནི་འདི་སྒང་ལ་ཨ་ནི་ཁྱེད་རང་དགོངས་ཚུལ་ག་རེ་ཡོད། ད་འདི་ཁྱེད་རང་གིས་བཤད་གསུངས་པ་འདི་ད་ང་ཕལ་ཆེར་མོས་མཐུན་འདྲ་ཡོད་རོ། ད་ང་ཚོ་དུས་ཚོད་གཅིག་ལ་བཙན་བྱོལ་སྤྱི་ཚོགས་ནང་ལ་སྤྱི་ཚོགས་དྲ་རྒྱ་དེ་གནས་སྟངས་སྐྱོ་བོ་ཡིན་དུས། དེ་དུས་ང་ཚོ་Voice America རེད། ད་ག་ནང་བཞིན་གྱི་Radio Free Asia རེད། ནོར་ཝེ་རླུང་འཕྲིན་ཁང་དེ་གས་དེ་ང་ཚོའི་གི་ད་ཅིག་འཛམ་བུ་གླིང་གི་གསར་འགྱུར་གོ་ཡས་ཀྱི་ད་ཡོང་འབབ་འགྲོ་ཡོད་ན་མེད་ན་ཆགས་བསྡད་ཡོད་དུས་ཚོད་གཅིག་ལ། ད་དེ་རིང་གི་དུས་ཚོད་ལ་སྤྱི་ཚོགས་དྲ་རྒྱ་དེ་དཔེ་ཁོ་རང་གི་མྱུར་པོ་བྱས། ཁྱབ་ཆེན་པོ་བྱས། མྱུར་པོ་བྱས། ད་ག་ནང་བཞིན་གྱི་ང་རང་ཚོ་དྲ་རྒྱ་དེ་གོང་ཁྱེར་ཁྱེར་འགྲོ་དུས་སྐབས་ལ་མི་ཚང་མའི་ལག་པ་ལ་དེང་སང་དུས་ཚོད་ལ་ལག་ཐོགས་ཁ་པར་གཉིས་གསུམ་དེ་འདྲ་ད་མང་ཆེ་ལ་ཡོད་འདུག་པ་རེད། དེ་འདྲ་ཡིན་དུས་ད་དེང་སང་དུས་ཚོད་ལ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་གསར་ཁང་ཚོ་གི་རིན་ཐང་ཉམས་དུས་ཚོད་ཅིག་རེད། ང་ཚོ་གཅིག་པོ་མ་རེད། འཛམ་བུ་གླིང་ཡོངས་ཁྱོན་ཡོངས་ཀྱི་གསར་ཁང་གི་ལྟ་མཁན་ཉུང་འགྲོ་མཁན་དང་། གསར་ཁང་གི་གནས་ཚུལ་གྱི་མྱུར་ཚད་དེ་སྐྱོ་འགྲོ་ཡི་དེང་སང་གནས་ཚུལ་ཆགས་དུས། ད་ང་ཚོའི་སྤྱི་ཚོགས་ནང་ཡིན་ནའི་ད་གཙོ་ཆེ་ཤོས་དེ་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་ན། ང་ཚོའི་སྤྱི་ཚོགས་ཀྱི་གསར་ཁང་དེ་གས་དེ་དངོས་གནས་གསར་ཁང་དེ་གས་དེ་དམངས་གཙོ་ཀ་བ་བཞི་པའི་གི་མིང་འཁྱེར་བ་མ་གཏོགས་གཞུང་ལ་ཡང་དྲི་བ་བཏང་ཐུབ་ཀྱི་མི་འདུག་དྲི་བ། གཞུང་ལ་དྲི་བ་བཏང་ཟེར་དུས་ཁ་ལག་ག་རེ་ཟ་ཡིན་པས་གཅིན་པ་ག་དེ་སྐད་ཆ་བཤད་དགོས་མ། དྲི་བ་བཏང་ཟེར་ག་རེ་ཟེར་དགོས་ཟེར་ན། གཞུང་གི་ལས་དོན་གང་དང་གང་སྤེལ་བ་ཡིན་ན་ལས་འགུལ་དེ་ག་བ་ལ་ཁྱབ་ཀྱི་མི་འདུག་མ་ཁྱབ་པའི་ས་དེ་ནས་དྲི་བ་བཏང་དགོས་སྐོར། དེ་ལ་ཁྱབ་ཀྱི་མི་འདུག་ཟེར་དང་། གཞུང་གི་ཅིག་དཔལ་འབྱོར་གྱི་སྔོན་རྩིས་འདྲ་བོ་དེ་ན་འཆར་གཞི་འདྲ་བོ་ཡིན་ན་འཆར་གཞི་གི་དངུལ་དེ་ག་ནས་སླེབས་རེད་ཟེར་ལ་སོགས་པ་དང་། དངུལ་དེ་གི་ཨ་ནི་ཅིག་ལོ་ག་ཚོད་ནང་ལ་བཏང་ཚར་བ་བྱེད་ཀྱི་རེད། འདི་གི་མི་ག་ཚོད་ལ་ཁྱབ་ཐུབ་ཀྱི་རེད། ག་ཚོད་ལ་ཁྱབ་ཐུབ་མ་ཁྱབ་མ་ཐུབ་ན་ཁྱབ་མ་ཐུབ་རྒྱུ་མཚན་ག་རེ་རེད་ཟེར་དང་། ལོ་གཅིག་ནང་ལ་ཁྱེད་རང་ལས་ཀ་ག་རེ་བྱས་ཡོད་ཟེར་དང་། ཁྱེད་རང་གི་ཐོག་མའི་ཡར་ལངས་པའི་སྐབས་ཀྱི་ཁྱེད་རང་ཁས་ལེན་དང་གཞི་བཟུང་ཁྱེད་རང་གིས་བྱེད་འདུག་བྱེད་མི་འདུག་བྱེད་མེད་ན་དེ་བྱེད་མི་འདུག་ཟེར་ནས་དྲི་བ་བཏང་དགོས། དཔེ་བཞག་པ་ན་ད་ལྟའི་གནས་སྐབས་སུ་ཡ། སྤེན་པ་ཚེ་རིང་གིས་འོས་བསྡུ་སྐབས་སུ་ཡ་ག་རེ་ལབ་ལབ་ན། ང་ལ་ནི་ལག་པ་བཀྱག་ཡ་ནུས་པ་མེད་པ་ཡིན་པ་ཡིན་ན་ང་བསམ་ཚུལ་བཤད་པའི་ནུས་པ་ཡོད་ལ་ངས་ག་རེ་ཡིན་ན་བྱེད་ཀྱི་རེད་ཟེར་སྐད་ཆ་བཤད་ཡོད་དུས། ད་དངོས་གནས་བྱས་ན་ད་ལྟའི་གནས་སྐབས་གསར་ཁང་ཚོས་ཁྱེད་རང་གི་འོས་བསྡུ་སྐབས་དེ་འདྲ་བཤད་བཞག་ད་ད་ལྟ་ཁྱེད་རང་སྐད་གསུང་གི་མི་འདུག་བ། ཁྱེད་རང་ག་རེ་ལབ་ལབ་ན་ལྗིད་མཉམ་སྟངས་འཛིན་གྱི་ཚིག་དེ་འཁྱེར་བྱས་ང་ལ་བཤད་ཡ་གི་ཐོབ་ཐང་མི་འདུག་ཟེར་ན་ཁྱེད་རང་འགྲིག་གི་འདུག་བ། སོ་སོ་ལ་བཤད་ཐོབ་ཐང་མེད་པ་ཧ་གོ་གི་ཡོད་ན། འོས་བསྡུ་སྐབས་སུ་ག་ཅི་ནས་བཤད་ཀྱི་ཡིན་ལབ་ཡིན་དེ་དྲི་བ་བཏང་དགོས་ན། དེ་འོས་བསྡུ་གི་ཁ་ས་དེ་གསར་འགོད་པ་ཚོ་གི་རྩ་བ་ཉིད་ནས་བཏང་མི་འདུག་བ། གཅིག་དེ་རེད། གཉིས་ནས་འོས་བསྡུ་སྐབས་སུ་ད་ལྟ་ཀ་དག་སྤྲུལ་སྐུ་ཁྱིམ་ཚང་གི་མག་པ་བསོད་ནམས་ནོར་བུ་ཡིན་ན། བསོད་ནམས་ནོར་བུ་ཡིན་པ། ཁོང་བསོད་ནམས་ནོར་བུ་ཁོ་རང་གིས་དྲ་ཐོག་ནས་སྤེན་པ་ཚེ་རིང་གི་སྐོར་ལ་ཁོ་རང་གིས་གསར་འགོད་གསལ་བསྒྲགས་ཅིག་བྱས་ཡོད། གསར་འགོད་གསལ་བསྒྲགས་དེ་བྱས་པའི་སྐབས་སུ་ཡང་འདི་ནང་ལ་སྤེན་པ་ཚེ་རིང་གི་འདས་པའི་གནས་ཚུལ་གང་ལ་གང་འཚམ་ཞིག་ཁོ་རང་གིས་མར་བཤད་ཡོད་རེད། ད་བཤད་པའི་སྐབས་སུ་བོད་ཀྱི་བང་ཆེན་ཅིག་གི་བོད་ཀྱི་བང་ཆེན་གྱི་གསར་ཁང་མ་གཏོགས་གཞན་པ་གསར་ཁང་སུ་གང་གིས་དེའི་གནས་ཚུལ་བསྟན་དགོས་མི་འདུག་དེ་དྲང་པོ་ཆགས་ཀྱི་ཡོད་མ་རེད། ད་ཁོ་རང་ཚོ་ལ་མ་བསྟན་པའི་རྒྱུ་མཚན་ཡོད་ཀྱི་རེད། ཡིན་པ་ཡིན་ན་མི་གཅིག་གིས་གསར་འགྱུར་འཁྱེར་བྱས་ཁྱེད་རང་གི་མདུན་ལ་སླེབས་བྱས་སླེབས་པ་མ་ཚད་ཁོ་རང་ཚོ་འདི་ནང་མཉམ་ཞུགས་བྱས་བྱས་དྲི་བ་བཏང་ཡ་གོ་སྐབས་ཚང་མ་སྤྲད་ནས་ད་བྱེད་གནས་ཚུལ་དེ་གསར་ཁང་བཀྲམ་གྱི་མི་འདུག་བ། དེ་ཚོ་ད་ལྟ་ཡིན་དུས་སྤྱི་ཚོགས་ཀྱི་གཞི་ནས་ད་གསར་ཁང་དེ་ཚོ་དངོས་གནས་ཅིག་ཕྱོགས་སུ་མ་ལྷུང་བ་མར་ཅིག་ཕྱོགས་གཅིག་ལ་ལྷུང་བསྡད་ཤག་ཟེར་བསམ་བློ་སླེབས་དང་། ད་ག་ནང་བཞིན་སྤེན་པ་ཚེ་རིང་གི་འོས་བསྡུ་སྐབས་སུ་ཡང་མང་ཚོགས་དཀྱིལ་ལ་འགྲོ་ཡོད་མ་རེད། མང་ཚོགས་ཀྱི་དྲི་བ་ལ་ལན་རྒྱག་ཡོད་མ་རེད། དེ་ཚོ་སྐབས་ལ་ནི་གསར་ཁང་ཚོ་གིས་ཁྱེད་རང་གིས་དེ་འདྲ་བྱས་པ་ཡིན་ན་དམངས་གཙོ་ནང་ལོགས་ལ་ཡ། ཨ་ནི་ལོ་ལྔ་རེ་ལྔ་རེ་མཚམས་ལ་ཡ་འགོ་ཁྲིད་དེ་གས་དེ་མང་ཚོགས་ཀྱི་རྩ་ལ་འགྲོ། མང་ཚོགས་ཀྱི་དྲི་བ་ཉན། མང་ཚོགས་ཀྱི་བསམ་ཚུལ་ཉན་གྱི་ལས་འགན་རེད། དེ་མེད་ན་དམངས་གཙོ་གི་འོས་བསྡུ་གི་ལམ་ལུགས་དེ་ཚགས་ཚུད་པོ་ཡོང་གི་མ་རེད་ཟེར་སྤེན་པ་ཚེ་རིང་ལབ་དགོས་འདི་ལབ་མ་སོང་། དེ་ག་དུས་ལབ་ལབ་ན་འོས་བསྡུ་ཚར་བའི་རྗེས་ལ། སྤེན་པ་ཚེ་རིང་གིས་འདི་འགྲིག་མ་སོང་། ད་དེ་ཚོ་ཚང་མ་ག་རེ་ཆགས་འོ། དེ་ཚོ་བྱེད་སྟངས་དེ་ལ་བལྟས། ཨ་ནི་ད་ག་ནང་བཞིན་གྱི་འོས་ཤོག་བླུག་ཡ་ལ་ཉི་མ་གཉིས་གསུམ་མ་མེད་དུས་ག་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་བྱས་ནོར་ཝེ་རླུང་འཕྲིན་ཁང་གིས་ཨ་ནི་དྲི་བ་དྲིས་ལན་བྱས། གང་ལྟར་འོས་ཤོག་དེ་སྤེན་པ་ཚེ་རིང་ཕྱོགས་ལ་འགྲོ་ཡ་དང་སྤྱི་འཐུས་ནག་པོ་དེ་འདྲ་བྱེད་དུས་གཞི་ནས་ད་མང་ཚོགས་གཉིད་སད་བྱས། གཅིག་རྗེས་གཉིས་མཐུད་ཀྱིས་གཅིག་ནག་པོའི་ཕྱོགས་དང་ཕྱོགས་ལྷུང་གི་ལས་ཀ་བྱེད་ད་མང་ཚོགས་བཏང་བྱས་བྱས། ད་དེང་སང་ད་ལྟའི་དུས་ཚོད་ལ་ནོར་ཝེ་རླུང་འཕྲིན་ཁང་ལ་སྙན་ཞུ་རྒྱབ་མཁན་མང་པོ་ཡོད་རེད། Voice America ལ་གནས་ཚུལ་རྒྱབ་མཁན་མང་པོ་ཡོད། དཔེར་ན་ང་རང་གི་ལག་པ་ལ་ཡོད་བསྡད་པ་ང་མི་སྒེར་གཅིག་ག་རེ་བྱེད་ཐུབ་གོ་ལབ་ན། ང་མི་སྒེར་གཅིག་ལ་བོད་རྒྱལ་ལོགས་ལ་ཡ་གྲྭ་ཚང་མི་ཚོགས་མི་3000་ལྷག་ཚོགས་པ་ཞིག་འདི་ངའི་ལག་པ་ཡིན་དུས། ཨ་མི་རི་ཀའི་Voice America ཀུ་ལིན་གྱིས་གང་ལ་ག་ལ་ཁོ་རང་ཚོ་གི་ད་གསར་འགྱུར་ཚོ་བརྙན་ཐུང་འདི་ཚོགས་པ་ནང་བཀྲམ་གྱི་འདུག་བ། ང་ལ་བཀྲམ་བཅུག་རོགས་གྱིས་ལབ་རེད། ངས་ག་ལབ་ཟེར་ན་ད་ལྟའི་ཕྱོགས་གནས་སྐབས་སུ་སྤྱི་ཚོགས་ནང་ལ་ཡ་ཁོར་ཡུག་ཡག་པོ་ཡོད་མ་རེད། ཁོར་ཡུག་ཡག་པོ་མེད་པ་མ་ཟད་རྣམ་པ་ཚོའི་གསར་འགྱུར་འདི་ཕྱོགས་སུ་ལྷུང་བ་སོང་ཙང་ངས་བོད་རྒྱལ་ལོགས་ནང་ལ་འདི་བཏང་ཡས་ཀྱི་ཆོག་མཆན་སྤྲད་ཐུབ་ཀྱི་མ་རེད་ཟེར་ནས་ངས་བཤད་པ་ཡིན། འདི་ང་རང་མི་སྒེར་གཅིག་ད་བྱེད་ཐུབ་པ་དེ་རེད། དེ་འདྲ་ཡིན་དུས་ད་འདི་ཁྱེད་རང་གིས་གསུངས་པ་དང་ང་བརྒྱ་ཆ་100་མོས་མཐུན་ཡོད་ལ། ཨ་རི་གཞུང་ལ་སྙན་ཞུ་རྒྱག་པ་ན་ནོར་ཝེ་གཞུང་ལ་སྙན་ཞུ་འདི་འདྲ་སྙན་ཞུ་རྒྱག་མཁན་ཡོད་ན་ང་100%་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་འདི་ང་ཞུ་ཡས་ཡིན། ད་ང་ཚོའི་གི་བོད་པ་དེ་ཚོ་ད་ཅིག་གི་གཟབ་གཟབ་འདྲ་བོ་ཅིག་བྱེད་མ་ཐུབ་པ་ཡིན་ན། ད་ངས་ག་རེ་བསམ་གྱི་འདུག་ལབ་ན། ང་ཚོའི་གི་ད་དེང་སང་དུས་རབས་21་དང་མཐུན་པའི་ཐོག་ནས་གོམ་བགྲོད་དང་མ་སོང་ན་ང་ཚོས་ཡག་པོ་བྱས་ནས་འགྲོ་མ་ཐུབ་པ་ཡིན་ན། དཔེར་ན་ད་ལྟ་སྲིད་བློན་ཐེབས་རྩ་གི་ཐོག་ལ་ཨ་ནི་སྔོན་མ་བཀའ་ཤག་རྒྱ་གར་སྲིད་བློན་རོ། རྒྱ་གར་སྲིད་བློན་གྱི་ཐེབས་རྩ་གི་ཐོག་ལ་སྲིད་སྐྱོང་ཟུར་པ་ཨ་ནི་མཁས་དབང་བློ་བཟང་སེང་གེའི་སྐབས་ལ་ འབུམ་500་ཅིག་བསགས་ཡོད་ལབ་ནས་དྲ་ཐོག་ནང་ལ་འདི་འདྲས་ཅིག་འདུག་རེད་བ། ཡིན་ན་ཡང་ཁ་སང་ཉེ་བའི་ཆར་ལ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་འབུམ་450་འདི་འདྲས་རེ་ཅིག་མ་གཏོགས་ཤེས་ཀྱི་མི་འདུག་རེད་བ། ད་འདི་གསར་ཁང་འདི་ཚོ་གིས་འདི་ག་པར་འགྲོ་རེད། འདི་འདྲས་དྲི་བ་དྲིས་ལན་དང་འདི་འདྲས་གང་ཡང་མི་འདུག་ད་ལྟ་ང་ཚོ་སྤྱི་འཐུས་སྤྱི་བཏང་ཚོགས་བསྡད་ཡོད་པ་ཡིན་ན་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་འདི་སྒང་ལ་བགྲོ་གླེང་ཡོང་གི་ཡོད་པ་ཡིན་དུས་ཙམ་པ་ལ་ད་ལྟ་སྤྱི་འཐུས་ཚོགས་ཐུབ་ཀྱི་མེད་པ་ཡིན་དུས་འདི་སྒང་ལ་ཨ་ནི་ཅིག་ཁྱེད་རང་གི་དགོངས་ཚུལ་ག་འདྲ་འདྲ་བོ་ཅིག་ཡོད། ད་མི་མང་གི་མཁྱེན་རྟོགས་ཀྱི་ཆེད་དུ། ད་ལྟ་ཁྱེད་རང་གིས་འདི་དྲི་བ་འདི་བསླངས་པ་ཡག་པོ་བྱུང་། ག་ཟེར་ན། རྒྱ་གར་གྱི་ད་ལྟ་ད་རྒྱ་གར་གྱི་སྲིད་བློན་མོ་དི་ཕལ་ཆེར་རྒྱ་གར་ལོ་རྒྱུས་ནང་ལ་པཎྜི་ཏ་ཇ་ཝ་ཧར་ལལ་ནེ་རུ་གི་རྗེས་ལ་ཕལ་ཆེར་ཁོ་སྐད་གྲགས་ཆེ་ཤོས་བྱུང་རེད། མོ་དི་འདྲ་བ་ཡིན་པ་ཡིན་ན་སྔོན་མ་གུ་ཇི་རཱཏ་གི་མངའ་སྡེ་བློན་ཆེན་ཕལ་ཆེར་ལོ་10་12་ཅིག་བྱས་ཡོད། དེའི་སྐབས་སུ་ཡང་རྒྱ་གར་གྱི་CNNགྱི་གསར་འགོད་པ་སྐད་གྲགས་ཆེན་པོ་ཀ་རན་ཐ་པར་གྱིས་དྲི་བ་བཏང་བྱས། དྲི་བ་ནག་པོ་བཏང་བྱས་མོ་དི་ཡར་ལངས་ནས་བྲོས་དགོས་གནས་ཚུལ་དེ་འདྲ་བྱུང་ཡོད་ད། དེ་ཚོ་ད་གསར་ཁང་ཚད་ལྡན་གྱི་དཔེ་འདྲ་བོ་ཞིག་རེད། དེ་ཡི་བྱས་ཡོང་དུས་ད་ཁ་སང་འོན་ཏེ་དྲི་བ་དྲིས་དུས་ངས་མཐོང་སོང་། མི་གཏུམ་བཏང་ཡོང་དུས། སྤེན་པ་ཚེ་རིང་ག་ལབ་ལབ་ན་སྲིད་སྐྱོང་གོང་མའི་སྐབས་སུ་ཡ་འབུམ་450་རྒྱ་གར་གཞུང་ལ་ཕུལ། ཨ་ནི་གནས་ཚུལ་གསལ་བསྒྲགས་ཚང་མ་བྱས་ཚར་བ་རེད་ལབ་ཀྱི་འདུག་དངོས་གནས་བྱས་ན་ད་ག་རང་ལ་ཡ་གསར་འགོད་པ་ཡིས་ག་ལབ་ལབ་ན་སྐུ་ངོ་ལགས་འབུམ་450་མ་རེད། འབུམ་500་རེད། ཀོ་རོར་5་རེད་ལབ་དགོས། ཡིན་ན་དེ་མ་ལབ་པ་བྱས་སྐུ་ངོ་ལགས་ནི་སྐུ་ངོ་ལགས་གད་མོ་ལ་ཤོར་བསྡད་ཀྱི་འདུག་དེ་ཚོ་གསར་ཁང་གི་གསར་འགོད་པའི་ཀུན་སྤྱོད་དང་འགལ་འགྲོ་བ་གཅིག་དེ་རེད། ད་གཉིས་ནས་ཁྱེད་རང་གིས་དེ་གཅིག་དེ་ག་རེ་ཟེར་ན་སྤེན་པ་ཚེ་རིང་ལ་ནམ་རྒྱུན་ཁ་གཅིག་ཁ་ནོར་བསྡད་ཁོ་ན་ཚ་ཞིག་ངས་མནའ་མ་ཁོ་ལབ་ཡོད། ཁ་ལ་རང་ཚུགས་མེད་པ་ཟེར་ཞིག་ལ། ཁ་ལ་རང་ཚུགས་མེད་པ་ཟེར་དུས་ག་ལ་སོ་སོ་ག་རེ་བཤད་མ་བཤད་དེ་སོ་སོ་གི་ཅིག་ཀླད་པ་ལ་མེ་སྐྱོན་བཟོ་ཅིག་ཁ་ནས་གང་ཐོན་འདྲ་བོ་བཤད། འགན་འཁྱེར་གྱི་མི་འདུག་བ། དེ་སྤེན་པ་ཚེ་རིང་གི་ད་ན་ཚ་འདྲ་བོ་ཅིག་འདྲ་བོ་རེད་ཤག་རོ། དེ་ང་དམིགས་བསལ་གྱི་ང་ལ་ཞུ་ཡས་གང་ཡང་མེད། སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་བ་ཚོ་ཡིན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ང་ཚོ་ཐུག་བསྡད་ཡོད་དུས། དེ་འདྲའི་བརྙན་ཐུང་རེ་རེ་ཁོ་ཚོས་བཏང་ཡོང་དུས་ཁོ་ཚོ་ལན་སྐོར་རྒྱག་ཡ་མི་འདུག་བ། ག་ལབ་ལབ་ན་དེ་ཁྱེད་རང་ཚོ་གིས་བཅད་གཏུབ་བྱས་ཤག་བཅད་གཏུབ་བྱས་ཤག་ལབ་ཡ་མ་གཏོགས་དེ་བཅད་གཏུབ་མ་རེད། དངོས་ཡོད་གནས་ཚུལ་བཏང་ཡ་ཡོད་རེད། གཅིག་མ་རེད། རྒྱག་རྩེ་གཉིས་ཀྱི་དེ་འདྲས། གཅིག་དེ་དེ་ནི་ཁྱེད་རང་གི་དྲི་བ་གཅིག་དེ་ད་ལྟ་གྲོས་ཚོགས་ལ་ར་གྲོས་ཚོགས་གསུངས་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ད་འདི་སྒང་ལ་ཁོ་རང་ད་ལྟ་ང་ཚོས་ཀྱི་གྲོས་ཚོགས་ཚོགས་ཐུབ་ཀྱི་མེད་པ་ཡིན་དུས་ད་དྲི་རྩད་འདྲ་བོ་དེ་འདྲ་གང་ཡང་སླེབས་ཀྱི་མི་འདུག་ཨ། བྱས་ཙང་འོན་ཏེ་ང་ཡ་མཚན་མཐོང་གི་ཡོད་རེད། ག་རེ་ཟེར་ན་ནོར་ཝེ་རླུང་འཕྲིན་ཁང་གིས་གཅིག་ཟམ་གདོང་རིན་པོ་ཆེ་ལ་སྐད་ཆ་དྲིས་བྱས་པས་ཁོ་རང་ད་སྤྱི་ཚོགས་གཏོར་ཡས་དང་སྤྱི་ཚོགས་དཀྲུག་ཡས་ཚང་མ་ནོར་ཝེ་རླུང་འཕྲིན་ཁང་བྱས་བཞག་པ་རེད། ད་སྤྱི་ཚོགས་འཁྲུག་བསྡད་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ངོས་ནས་ཡིན་པ་ཡིན་ན་མང་གཙོ་ཡི་འགན་འཁྱེར་དགོས་རེད་གསུངས་རེད། ད་དངོས་གནས་མང་གཙོ་ཡི་འགན་འཁྱེར་བྱས་ད་ལྟའི་གནས་སྐབས་སུ་ཡང་བོད་པའི་སྤྱི་ཚོགས་ནང་ལ་ཡང་ཉམས་པ་སླར་གསོ་ལབ་ནས་ཚོགས་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཏེ། ཚོགས་པ་དེ་གི་ཚོགས་མི་ཡིན་ནའི་ཅིག་མང་པོ་ཆགས་ཡ་དང་། ཚོགས་པ་དེ་གི་ཡན་ལག་ཚོགས་པ་ཡིན་ནའི་དཔེར་ན་ཨ་རིའི་ནང་ལ་བོ་སི་ཊོན་ལ་ཡོད་རེད། མི་ནི་སོ་ཊ་ལ་ཡོད་རེད། ནིའུ་ཡོག་ནིའུ་ཇར་སི། ཡུ་རོབ་ནང་ལ་སྦེལ་ཇམ་ལ་ཡོད་རེད། སུད་སི་ལ་ཡོད་རེད། ཧྥ་རན་སི་ལ་ཡོད་རེད། ཧོ་ལན་ལ་ཡོད་རེད། ད་རྒྱ་གར་གཞིས་ཆགས་བལ་ཡུལ་དེ་འདྲའི་ཚོགས་པ་ཆེན་པོ་ཆགས་ཡོང་དུས། ད་མང་གཙོ་དངོས་གནས་འགན་འཁྱེར་ར། ད་དཔེར་ན་རྡ་རམ་ས་ལ་འགྲོ་ན་ང་ཚོ་ངོ་རྒོལ་རྒྱག་དགོས་རེད། ང་རང་ཚོ་ས་གནས་ཚང་མ་སོ་སོ་གདོང་པ་སྟོན་ཡུལ་གྲུ་བཟོས་སྐད་ཆ་བཤད་ནས་ངོ་རྒོལ་རྒྱག་ད་མང་གཙོ་འགན་དངོས་གནས་འཁྱེར་དགོས་རེད། ད་ཡང་གསར་ཁང་ཚོ་གོ་ཡ་ཚོར་ཡ་མི་འདུག་ད་དེ་འདྲ་བྱེད་དུས་གཅིག་གིས་གསར་ཁང་གིས་རྩ་བ་ཉིད་ནས་འགན་འཁྱེར་གྱི་མི་འདུག་ལ། གཉིས་ནས་སྤེན་པ་ཚེ་རིང་གིས་སྤེན་པ་ཚེ་རིང་ལ་ནི་ཁོང་ཚོ་ཡི་དྲི་བ་རྩ་བ་ཉིད་བཏང་ཐུབ་ཀྱི་མི་འདུག་གནས་སྟངས་དེ་འདྲ་དེ་འདྲ་ཆགས་བསྡད་ཤག་ཟེར་དུས་དཔེར་ན་སྤེན་པ་ཚེ་རིང་ཁ་སང་ཉེ་ཆར་ག་ལ་རེད། བོད་ཁྱིམ་གྱི་ཚོགས་ཁང་ཟེར་ད། ཟློས་གར་གྱི་ཚོགས་ཁང་ནང་ག་ལ་ལབ་ན། ད་ང་ཚོ་ཁ་ཚ་དགྲ་དང་གཉེན་ངོ་ཤེས་ཀྱི་མི་འདུག་ཁ་གཏད་ཕ་གིར་བཞག་བྱས་དེ་ལ་ཨ་ནི་དེ་འདྲ་དེ་འདྲ་བྱེད་བསྡད་ཀྱི་འདུག་ཁོ་རང་བཤད་པ་རེད། སྤྱིར་བཏང་དངོས་གནས་ཅིག་སྐད་ཆ་འདི་བདེན་པ་རེད། ཡིན་ནའི་སྐད་ཆ་འདི་སྤེན་པ་ཚེ་རིང་གི་ཁ་ནས་བཤད་རེད་པས་ཟེར་ན་རྩ་བ་ཉིད་ནས་མ་ག་རེ་རེད་ཞུས་པ་ཡིན་ན། སྤེན་པ་ཚེ་རིང་གིས་2017 18་དེ་བ་ལ་ཡ་ཁོ་རང་གི་ཆེད་དུ་ཡ་ཨ་ནི་ཅིག་ད་ནིའུ་ཡོག་དང་ནིའུ་ཇར་སི་ད་འདི་དེ་བ་ནས་དར་ནག་ཚོགས་པ་ཚོ་གིས་སྐད་འབོད་བརྒྱབ་བྱས། དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་སྐུ་ཚབ་དོན་གཅོད་ཁང་ནང་ལོགས་ལ་ཡ་འཛུལ་བྱས། སྐུ་ངོ་དངོས་གྲུབ་ཚེ་རིང་མདུན་ལ་ཡ་འགྲོ་བྱས་རྫིག་རྫིག་བཏང་། ཁོ་རང་དུས་མདུན་ལ་ཡོད་དེ་ཁོ་རང་གིས་ཚིག་གཅིག་བཤད་ཡོད་མ་རེད། ད་འདི་ག་འདུག་ག་ལ་ལབ་ན། ཁ་སང་སྐུ་ངོ་དངོས་གྲུབ་ལགས་ཀྱིས་ང་ལ་གསུངས་སོང་། ང་ལ་གཅིག་ལབ་རོགས་བྱེད་དང་ལབ་སོང་། ངས་ཁ་ཅིག་བཤད་དགོས་རེད། ང་ལབ་ན་མ་རེད། སྐད་ཆ་དེ་འདྲ་གཅིག་བཤད་རེད། གཉིས་ནས་ཁོ་སྐད་ཆ་གཅིག་ག་རེ་བཤད་ལ། ཁོ་རང་ཨ་རི་སྐུ་ཚབ་དོན་གཅོད་ད་ཁུངས་མ་འཁྱོལ་ར་པི་ར་པི་རྗེས་ལ་ཁོ་རང་གིས་བྱང་ཨ་རི་ནས་ལ་ཁོ་རང་ལ་ཐུགས་རྗེ་ལེགས་འབུལ་གྱི་ག་ལ་བྲིས་ན་ད་དེང་སང་ཅིག་ཕྱི་རྒྱལ་ཚོགས་ཡ་དེ་འདྲ་ཚོགས་འདུག་ཁོ་རང་ག་ལ་ལབ་ན། ད་ལན་གྱི་ངོ་རྒོལ་དང་སྐད་འབོད་འདི་ད་དྲང་བདེན་ལ་སྐད་འབོད་རྒྱག་དགོས་རེད། འདི་ཡག་པོ་རེད། འདི་ལ་བལྟས་ན་མ་འོངས་པའི་གི་ལས་བྱེད་ཚོ་གི་དྲང་པོ་མ་བྱེད་པ་ཡིན་ན་མི་མང་གིས་ལྟ་བསྡད་ཤག་ཟེར་གི་བརྡ་ལན་ཞིག་འགྲོ་གི་རེད་ཟེར་ནས་ཁོ་རང་འདི་བཤད་པ་རེད། སོང་ཙང་ཁོ་རང་གི་གང་ལ་བབ་དུས་ག་ལ་དེ་འདྲ་བཤད་མཁན་མི་གཅིག་དེ་རིང་ཁོ་རང་གི་མདུན་ལ་དེ་འདྲ་ཐོན་ཡོང་དུས་ཁོས་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་བཤད་ཀྱི་འོས་བབ་འདྲ་བོ་དེ་རྩ་བ་ཉིད་ནས་མེད་བསྡད་པ་ཞིག་སོང་ཙང་། དེ་ཚོ་ངས་གསར་འགོད་པ་ཚོ་ལ་དྲན་གསོ་གི་ཚུལ་དུ་ཞུ་གི། ད་ང་ཚོ་གསར་འགོད་པ་ལ་དང་པོ་ཞེ་པོ་ཞེ་པོ་བྱས་ལ་དཀའ་ངལ་གཅིག་ག་རེ་འདུག་ལབ་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་གསར་ཁང་ག་རེ་ཡོད་པ་དེ་ཚང་མ་མི་གཞན་པ་ཅིག་གི་དཔལ་འབྱོར་ལ་བརྟེན་ནས་འཚོ་བསྡད་པ་མ་གཏོགས། ང་རང་ཚོ་བོད་པ་ཅིག་གི་སྦྱིན་བདག་ཐོན་བྱས་གསར་ཁང་བཙུགས་བཞག་པ་དེ་ཧ་ལམ་ཧ་ལམ་མེད་པ་འདྲ་ཅིག་རེད། དཔེར་ན་བང་ཆེན་དང་དུས་བབ་འདྲ་བོ་ཡིན་ན་མང་པོ་ཅིག་སྦྱིན་བདག་གིས་མཐུན་འགྱུར་བྱེད་དགོས། ཨ་ནི་RFAདང་Voice Americaདེ་ཚོ་ཡིན་ན་དེ་ཚོ་ཡང་སྒོ་བརྒྱབ་པ་ཡིན་ན་དེའི་ནང་ལས་བྱེད་བོད་པ་མང་པོ་ཅིག་དུས་དེ་གའི་དེ་གའི་ཐོག་ལྟོ་ཕོགས་ལ་ཡང་གྱོང་རག་ད་ཁོ་ཚོ་ང་ནང་བཞིན་གྱི་གསང་སྤྱོད་འཁྲུད་ཁང་ནས་འགྲོ་ཐུབ་ཀྱི་མ་རེད། ཐ་ལིང་དར་ཁ་ནས་འགྲོ་ཐུབ་ཀྱི་མ་རེད། ཨ་ཅིག་ལམ་ཁ་ཟུར་ལ་ཡ་ཞིག་གཙང་མ་བཟོ་ཡས་ཆ་མ་གི་འདི་ནས་ཁོང་ཚོ་བྱེད་ཐུབ་ཀྱི་མ་རེད། མི་དུས་ད་ཁོང་ཚོ་དེ་གལ་སྲིད་གསར་ཁང་དེ་ནས་ཁོང་ཚོ་ལས་ཀ་ཤོར་བ་ཡིན་ན་ཁོང་ཚོ་སྙིང་རྗེ་ལྟོ་ཕོགས་ལ་གྱོང་རག་དེ་ཡང་ང་ཚོས་འགན་འཁྱེར་དགོས་ཀྱི་ཡོད་དུས་ད་མཐའ་གཅིག་ཏུ་སྒོ་བརྒྱབ་པ་དེ་འདྲའི་ད་གལ་མ་རེད་དེ། གང་ལྟར་ང་ཚོ་མང་ཚོགས་ཀྱི་ངོས་ནས་གསར་ཁང་དེ་གའི་དེ་ལ་ཡ་མི་འདོད་པའི་རྣམ་འགྱུར་ཅིག་ཡོད་པ་དེ་ང་ཚོ་གསལ་བོ་སྟོན་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་ཡོད་དེ་ནི། ད་ད་ལྟ་ང་ཚོས་ཀྱི་དེ་སྲིད་སྐྱོང་གི་ཐེབས་རྩ་གི་དངུལ་དེ་རྒྱ་གར་ལ་སྲིད་སྐྱོང་ཐེབས་རྩ་དངུལ་དེ་ད་འབུམ་50་ཅིག་ད་བརླག་པ་འདྲ་བོ་ཆགས་ཡོད་རེད། ཨ་ནི་དེའི་སྒང་ལ་ད་ལྟ་དངུལ་བསྡུ་ཡས་དེ་ཨ་ནི་ཤ་ཁུ་ཤ་ཏིམ་འདྲ་བོ་ཅིག་མ་ཆགས་པ་བྱས་རེད་བ། ཨ་ནི་འདི་ནང་ནས་བརྒྱ་ཆ་ཕར་ཚུར་བཅད་བྱས་ཨ་ནི་བརྒྱ་ཆ་25་དང་འདི་འདྲའི་ལ་ནི་ད་ད་ལྟ་མི་གཅིག་དབང་འཛིན་བྱེད་བསྡད་མཁན་བདམས་ཐོན་སྲིད་སྐྱོང་གིས་ད་འདྲ་མ་འདྲ་བྱེད་བསྡད་ཀྱི་འདུག་བ། དེ་བྱེད་བསྡད་དུས་ད་ལྟ་ང་ཚོ་གྲོས་ཚོགས་ཚོགས་ཐུབ་ཀྱི་མེད་པ་ཡིན་དུས་ཡང་གསར་འགོད་པ་དེ་ཚོ་གིས་འདིའི་སྒང་ལ་དངོས་གནས་བྱས་ན་ཏོག་ཙམ་ཅིག་གི་དྲི་རྩད་འདྲ་བོ་ཞིག་སླེབས་དགོས་ཡས་ཅིག་རེད་དྲན་གྱི་འདུག་བ། འདི་ངས་ཁྱེད་རང་ཅིག་གསལ་བཤད་ཞུ་ན་བསམ་སོང་ར། ད་འདི་ག་སྐད་ཆ་འདི་ལ་འབྲེལ་བ་ག་རེ་ཡོད་ལབ་ན། དཔེར་ན་ང་ཚོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་གིས་འབུམ་500་བསྡུས་པ་རེད། བསྡུས་པ་དེ་རྒྱ་གར་གྱི་PM་མོ་དི་ཀེར་ཕན་ད་གང་ལྟར་རྒྱ་གར་སྲིད་བློན་གྱི་ཐེབས་རྩ་ནང་ལོགས་ལ་ཆ་ཚང་འགྲོ་ཟིན་པ་རེད། འདི་འགྲོ་ཚར་འདི་སྤེན་པ་ཚེ་རིང་བྱེད་ཐུབ་ཀྱི་མེད། འདི་ང་ཚོ་གསལ་བོ་ཧ་གོ་དགོས་གཅིག་འདི་རེད། ད་སྤེན་པ་ཚེ་རིང་གིས་ཁ་སང་སྐད་ཆ་གཅིག་ཚབས་ཆེ་ཆེ་ག་རེ་བཤད་ཡོད་ལབ་ན། དེའི་རྗེས་ལ་སྤེན་པ་ཚེ་རིང་གིས་དེ་འདྲ་ཨ་རི་ལ་ཞལ་འདེབས་དགོས་འདུག་ལབ་ནས་ཡི་གེ་གཅིག་བཏང་ཡོད་རེད། ཨ་རིའི་གང་ཟག་ད་ནིའུ་ཡོག་ཏུ་བཏང་ཡོད། ཨ་ནི་ཡུ་རོབ་རེད། རྒྱ་གར་དུ་བཏང་འདུག་ད་དེ་གི་པེ་ཤག་ག་ཚོད་རག་པ་དེ་སྤེན་པ་ཚེ་རིང་གིས་ག་རེ་བྱེད་རེད་ཟེར་དྲི་བ་འདི་རེད། ག་འདྲ་བྱེད་རེད། དེ་པེ་ཤག་དེ་ཁོ་ལ་བེད་སྤྱོད་བཏང་ཆོག་གི་ཡོད་རེད་ཆོག་གི་ཡོད་མ་རེད་ཟེར་དྲི་བ་འདི་རེད། ཁ་སང་སྤེན་པ་ཚེ་རིང་ག་རེ་ལབ་ལབ་ན། ད་ནམ་རྒྱུན་དེ་འདྲ་རེད་ད། གཞུང་གིས་པེ་ཤག་བེད་སྤྱོད་བཏང་དུས་ག་ལ་ཡ་སྤྱི་འཐུས་ལྷན་ཚོགས་ལ་ཡ་བཀའ་འཁྲོལ་ཞུ་དགོས། ཐོབ་ཐང་ཞུ་དགོས། སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུ་དགོས་དུས་སྤྱི་འཐུས་ལྷན་ཚོགས་རྟག་པར་ཚོགས་ལོ་གཅིག་ཐེངས་མ་གཉིས་མ་ཚོགས་ཀྱི་མི་འདུག་ད་རྒྱུན་དུ་ཕ་གི་ལ་སུ་བསྡད་དགོས་ཟེར་ན་སྤྱི་འཐུས་རྒྱུན་ལས་11་ད་ཕ་གི་གཏན་དུ་བསྡད་དགོས་རེད། དེ་དུས་ཡིན་དུས་ད་སྤེན་པ་ཚེ་རིང་གི་ལས་ཁུངས་ཀྱི་ངོས་ནས་ཡ་སྙན་ཞུ་ཡ་རྒྱུན་ལས་ལ་ཡི་གེ་བཏང་དགོས་བཏང་ནས་ང་ཚོ་ལ་པེ་ཤག་འདི་ག་ཅིག་དགོས་ཀྱི་འདུག་ག་ཚོད་བེད་སྤྱོད་བྱེད་ཀྱི་ཐོབ་ཐང་ཅིག་དགོས་ཀྱི་འདུག་ཐོབ་ཐང་སྤྲད་རོགས་ཡི་གེ་བཏང་ནས་རྒྱུན་ལས་ཚོགས་འདུ་ཚོགས་བསྡད་ཡོད་ན། ཨ་ནི་རྒྱུན་ལས་ཀྱི་ཚོགས་འདུ་ཚོགས་ནས་མ་ལན་རྒྱག་ཡ་བྱས། ཚོགས་འདུ་ཚོགས་བསྡད་མེད་ན་ཕལ་ཆེར་བདུན་ཕྲག་གཅིག་ཡིན་ན་ཉི་མ་10་ཡིན་ན་གཅིག་རེད། འདི་ནང་ལོགས་ལན་མ་སླེབས་པ་ཡིན་ན་ཨ་ནི་བཀའ་འཁྲོལ་ཐོབ་པ་ལ་ངོས་འཛིན་གྱི་ཐོག་ནས་བེད་སྤྱོད་བྱེད་ཆོག་གི་ཡོད་རེད། ད་ཁ་སང་པེ་ཤག་འདི་ག་རེ་ཆགས་པ་རེད་ཞུས་པ་ཡིན་ན། དེ་རྒྱུན་ལས་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། རྒྱུན་ལས་ཚོགས་ཐུབ་ཀྱི་ཡོད་མ་རེད། མི་དུས་ག་ལ་ད་ཁོ་རང་ཁ་སང་འདི་བཤད་ཀྱི་འདུག་ཨ། དེ་ན་མི་ཁག་ཅིག་གིས་པེ་ཤག་འདི་ཆ་ཚང་རྒྱ་གར་གཞུང་ལ་མ་སྤྲད་ང་ཚོ་ནང་ལ་བེད་སྤྱོད་བྱེད་ཟེར་འདི་ལབ་ཀྱི་འདུག་སོང་ཙང་ཨ་ནི་ཁོ་རང་གིས་ཕྱེད་ཀ་ཕར་བཏང་ཡང་ཕྱེད་ཀ་ང་ཚོ་བེད་སྤྱོད་བྱེད་ཡིན་ལབ་སྐད་ཆ་ཞིག་འདུག་འདི་སྐད་ཆ་འདི་ད་ནོར་བསྡད་ཡོད། འདི་སྐད་ཆ་འདི་ག་རེ་ཆགས་པ་ལབ་ན་དེ་ཁྲིམས་དང་མ་མཐུན་པ་ཆགས་པ། དང་པོ་ཁྲིམས་ནང་ལ་བཀའ་འཁྲོལ་ཞུ་དགོས། སྤེན་པ་ཚེ་རིང་གིས་ང་བེད་སྤྱོད་བྱེད་ཆོག་གི་ཡོད་བཀའ་འཁྲོལ་ཞུ་ས་ཁོ་མེད་རེད། བཀའ་འཁྲོལ་མ་ཞུ་བའི་པེ་ཤག་ཅིག་བཀའ་འཁྲོལ་ཞུ་བཀའ་འཁྲོལ། ཆོག་མཆན་མེད་པའི་པེ་ཤག་ཅིག་བེད་སྤྱོད་བཏང་པའི་ཁྲིམས་འགལ་གཅིག་བྱས། གཉིས་ནས་འདི་པེ་ཤག་དེ་ག་རེ་རེད་ཟེར་ན། ཀོ་རོ་ན་གི་ན་ཚ་རྒྱ་གར་ལ་དཀའ་ངལ་འཕྲད་པ་དེ་ལ་བཏང་ཡས་རེད་མ་གཏོགས་བོད་པ་ནས་བེད་སྤྱོད་བྱེད་དགོས་མ་རེད། ད་ཡིན་ན་ཁོ་རང་གིས་ག་རེ་ལབ་ཟེར་ན། ཞལ་འདེབས་ཕུལ་མཁན་ཁ་ཅིག་གིས་དེ་འདྲ་ལབ་ཀྱི་འདུག་ཁ་ལ་ཉན་འདུག་བཤད་ཀྱི་འདུག་ད་དེ་ལབ་མཁན་སུ་ཡིན་ན་མེད། དེ་ང་ཚོ་གསལ་བོ་ཧ་གོ་གཅིག་དེ། གཉིས་ནས་ད། དཔེར་ན་ང་འདྲ་བོ་བྱས་ན་དེ་དུས་ཞལ་འདེབས་བསྡུ་ག་སླེབས་སོང་ར། དཔེར་ན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ང་ཚོ་དེ་ལ་ས་གནས་ཀྱི་བདེ་སྡུག་ག་ལ་ངས་སྒོར་མོ་50་སྤྲད་པ་ཡིན། ཡིན་ན་སྤེན་པ་ཚེ་རིང་གིས་ང་སྤྲད་མེད་ག་ཟེར་ན་ང་སྤེན་པ་ཚེ་རིང་ལ་ཡིད་ཆེས་མེད་ཀི་རྡོག་རྡོག་བཤད་འདིར་ད་ང་། ང་རྒྱ་གར་མི་མང་ལ་ཤ་མ་ཚ་བ་དེ་ནས་མེད། སོ་སོ་སྐྱེས་ས་སློབ་སྦྱོང་བྱས་ཚང་མ་རྒྱ་གར་མི་མང་རེད། ཡིན་དུས་རྒྱ་གར་མི་མང་ལ་མེད། ཡིན་ན་ང་སྤེན་པ་ཚེ་རིང་ལ་ཡིད་ཆེས་མེད། སྤེན་པ་ཚེ་རིང་པེ་ཤག་དེ་ག་པར་བཏང་མ་བཏང་ག་རེ་ཟེར་ན། སྤེན་པ་ཚེ་རིང་2010་ལོ་ལ་འོས་བསྡུ་ག་ལ་ཁོ་འོས་མི་བྱས་པ་རེད། དེ་དུས་ཁོ་ལ་པེ་ཤག་ཞལ་འདེབས་པའི་རྩིས་ཁྲ་ད་ལྟ་བསྟན་ཡོད་མ་རེད། རེད་བ། འདི་ཁྱེད་རང་མཁྱེན་གྱི་རེད། 2016་ལོ་ལ་ཁོ་ཁ་ས་སྲིད་སྐྱོང་འོས་མི་ལངས་པ་རེད། ལངས་དུས་ག་ལ་ཁོ་ཡུ་རོབ་དང་ཨ་རི་དང་ཚང་མ་ཁོ་སྐོར་ར་བརྒྱབ་ནས་འགྲོ་རེད། པེ་ཤག་སྟོང་ཚན་ནག་པོ་འདི་ཁོས་བསགས་ཡོད་རེད། འདི་ག་པར་འགྲོ་རེད། ད་ལྟ་དྲི་བ་ལན་ཡོད་མ་རེད། ད་ཁ་སང་2021་ལོ་ལ་ཁོ་སྲིད་སྐྱོང་འོས་མི་ལངས་པ་རེད། ཞལ་འདེབས་ནི་ཞེ་པོ་བསྡུས་ཟ་ཁོ་ཚོ་རྒྱབ་སྐྱོར་དང་ང་ཚོ་མཐོང་རེད། པེ་ཤག་འདི་རྩིས་ཁྲ་བསྟན་ཡས་མི་འདུག་རྒྱ་རི་སྒྲོལ་མ་ལགས་ཀྱིས་པེ་ཤག་དེ་གི་དེ་ག་པར་ག་པར་འགྲོ་ཡིན་ཁོ་ཚོ་རྩིས་ཁྲ་བསྟན་ཡོད་རེད། སྐུ་ངོ་དགའ་རྡོར་ལགས་ཀྱིས་རྩིས་ཁྲ་བསྟན་ཡོད་རེད། སྤེན་པ་ཚེ་རིང་རྩིས་ཁྲ་བསྟན་ཡས་མི་འདུག་དེ་འདྲའི་རྩིས་ཁྲ་བསྟན་ཡས་མེད་ན་ང་ཚོ་སྒོར་མོ་50་འདི་ང་ཚོ་དཔེར་ན་ང་འདྲ་བོ་སྒོར་མོ་50་ཡིན་ན་10་ཡིན་ན་ངས་འདི་གསང་སྤྱོད་བཀྲུས་ཐ་ལི་བཀྲུས་ལམ་ཁ་ལ་གད་ཕྱགས་འདུག་ཟེར་ནས་བསགས་རྒྱུ་རེད་མ་གཏོགས་ང་དེ་འདྲའི་མི་ལ་ཁ་བདེ་བོ་ཞིག་བསགས་རྒྱུ་མ་རེད་བ། དེ་སོང་ཙང་ད་ལྟའི་གནས་སྐབས་མང་པོ་ཅིག་གིས་སྤེན་པ་ཚེ་རིང་ཞལ་འདེབས་མ་སྤྲད་འདི་གནད་འགག་དེ་ཐུག་གོ་ད། འོ་འདི་ཞུ་ཡས་ཡིན། ད་ང་ཚོ་ད་ལྟ་བདམས་ཐོན་སྲིད་སྐྱོང་ད་ཀིམ་ཅོང་འདྲ་བོ་ལབ་ར། ད་མི་གཅིག་དབང་འཛིན་བྱེད་བསྡད་མཁན་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁ་སང་ཉེ་ཆར་ཡང་གསར་འགོད་ཅིག་ནང་ལོགས་ལ་བཀའ་མོལ་གསུངས་ཡོང་དུས་ག་ནས་ང་ནི་ཧོན་ཐོར་ཡས་ཅིག་ག་རེ་ཐོར་སོང་ལབ་ན། དམངས་གཙོ་ལབ་ཡ་མ་རེད། མང་གཙོ་ལབ་དགོས་རེད་ལབ་ནས་རེད་བ། འགྲེལ་བཤད་ལོག་པ་ཅིག་ག་རེ་རྒྱག་གི་འདུག་ལབ་ན། ཧ་ལམ་མ་སོང་ན་འདི་ཁྲིམས་དཔོན་འདི་ཚོ་ཨ་ནི་ཅིག་གི་ད་ལྟ་ཡར་འཛུལ་བ་དེ་ཨ་ནི་མི་མང་པོ་ཅིག་གི་མཚན་རྟགས་བསྡུས་བྱས་རེད་བ། ཨ་ནི་དམངས་གཙོ་བྱེད་ཀྱི་རེད་ལབ་ན་ཧ་ལམ་མ་སོང་ན་ཟུར་པ་100་གི་ཨ་ནི་མཚན་རྟགས་བསྡུས་རེད་ལབ་ན། ད་འདི་དྲང་པོ་ཡིན་པ་དང་གཞན་པ་ད་ལྟ་དེ་ཡིག་ཆ་39་དང་འབྲེལ་བའི་གསུམ་ཆ་གཉིས་ཀྱི་གནས་དབྱུང་བཏང་པ་དེ་ཁྲིམས་འགལ་ཡིན་པ་ཅིག་ཁོས་ངོས་ལེན་མ་བྱས་པ་འདྲ་བོ་ཅིག་གི་ཐོག་ལ་དེ་གསར་ཁང་ནང་དེ་འདྲས་བཤད་བསྡད་ཀྱི་འདུག་རེད་བ། འདིའི་སྒང་ལ་ཨ་ནི་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། ད་དེ་སྤེན་པ་ཚེ་རིང་ཁོ་རང་གིས་དམངས་གཙོ་འགྲོ་སྟངས་མ་ཤེས་པའི་རྟགས་རེད་བ། དང་པོ་དེ་ག་རེ་ལྟ་དགོས་ལབ་ན། ང་ཚོའི་སྤྱི་ཚོགས་དེ་དམངས་གཙོ་རེད། དམངས་གཙོ་དེ་ལ་གཉིས་ཡོད། གཅིག་མི་མང་གི་ཁ་ཐུག་གཞུང་ལ་ཡ་བྱེད་དོ་བྱེད་གཅིག། གཅིག་དེ་མི་མང་གི་ཁ་ཐུག་བྱེད་དོ་བྱེད་མ་ཆོག་པ་ནི་མི་མང་གི་སྐུ་ཚབ་བསྐོས་བྱས་སྐུ་ཚབ་ཀྱི་བྱེད་དོ་བྱེད་གཉིས་ཡོང་གི་ཡོད་རེད། ད་དཔེར་ན་ང་ཚོའི་དམངས་གཙོ་འགྲོ་ན་ག་རེ་ཟེར་ན། ང་ཚོ་ཁ་ཐུག་པའི་ཚོགས་འདུ་འགྲོ་ཐུབ་ཀྱི་མ་རེད། དཔེར་ན་སྤྱི་འཐུས་ལྷན་ཚོགས་ལོ་གཅིག་ལ་ཐེངས་མ་གཉིས་ཚོགས། ང་ཚོ་བོད་པ་ཚང་མ་སྤྱི་འཐུས་ལྷན་ཚོགས་ནང་ག་རེ་ཤོང་གི་མ་རེད། ཚོགས་ཐུབ་མ་རེད། ད་ང་ཚོའི་སིས་ཊམ་འདི་ལམ་ལུགས་དེ་ག་རེ་ལབ་ན། ང་ཚོ་གི་སོ་སོའི་ས་གནས་ངོས་ནས་འཐུས་མི་ཅིག་བསྐོས། འཐུས་མི་དེ་རྡ་རམ་ས་ལ་ལ་འགྲོ། ཁོས་ཐག་གཅོད་དགོས་རེད། དེ་འདྲ་བྱས་ཡོང་དུས། སྤྱི་འཐུས་45་རེད། 45་ནང་ནས་30་གི་པི་ལབ་དུས་ག་ལ་མང་ང་དེ་ག་པར་འགྲོ་ཟེར་དུས་ད་ག་རང་གསལ་པོ་ཆགས་ཚར། གཅིག་འདི་རེད། གཉིས་ནས། སྤྱི་བཏང་གི་ད་སྤྱི་བཏང་ཐོག་བཤད་ན་བྱས་པ་ཡིན་ན། དམངས་གཙོའི་ལམ་ལུགས་ནང་ལ་མི་མང་ང་དེ་གི་གཞུང་ཟིན་དགོས་ལབ་ཡ་འདི་ག་རེ་ལབ་པ་དེ་འོས་ཤོག་གི་ཐོག་ནས་འགྲོ་དགོས་ལབ་དགོས་རེད་མ་གཏོགས། ང་ལ་མི་ཁ་ཤས་ཤིག་ཡོད་ལབ་འདི་སྐད་ཆ་མ་རེད། དེ་འདྲ་ཡིན་དུས་ཁྲིམས་ཞིབ་པ་རྫུན་མ་གསུམ་ལ་ཡ། སྤྱི་འཐུས་ལྷན་ཚོགས་ཀྱི་མང་ང་དེ་རྒྱབ་སྐྱོར་ཡོད་ན་ད་དངོས་གནས་ཁོང་ཚོ་ཁྲིམས་དང་མཐུན་པའི་ཐོག་ནས་འགྲོ་ཆོག་རེད། ད་ག་ནང་བཞིན་ང་ཚོ་ཁྲིམས་ཞིབ་པ་ཆེ་བ་སྤྱི་འཐུས་ལྷན་ཚོགས་ནང་ལ་བསྐོས་དུས་ག་ལ་འོས་ཤོག་བླུག་དགོས་ར། དེ་མིན་པ་བྱས་ང་ལ་རྒྱབ་སྐྱོར་ཡོད་ལབ་ནས་འགྲོ་ཡས་དེ་ཏག་ཏག་དེ་ག་གཉིས་ནས་སུའི་རྒྱབ་སྐྱོར་མ་བསྟན་ད་དང་པོ་ཉིད་ལ་བསྟན་མེད་པ་བྱས། ད་ཁོས་ཀྱི་རྩིས་སྟངས་དེ་ཨིན་འདྲ་འདྲ་བོ་ཅིག་ཡིན་ས་རེད། དཔེར་ན་སྲས་མོ་སྐུ་ཞབས་འདྲ་བོ་ཅིག་ཡིན་པ་ཡིན་ན་ར། སྲས་མོ་སྐུ་ཞབས་སློབ་གྲྭ་སྤུ་གུ་ཆ་ཚང་ཁོས་ཀྱི་དབང་དུ་ཡོད་པ་འདྲ་བོ་ཅིག་རང་བཞིན་གྱིས་སླེབས་ཡོད་པ་འདྲ་བོ་ཅིག་ལ་བརྩིས། ཨ་ནི་སྔོན་མ་གི་ཟུར་པ་དེ་ཚོ་ཆ་ཚང་གི་ཨབ་ཕྲུག་དེ་ཚོ་ཚང་མ་འདི་ཁུངས་དུ་ཡོད་པ་འདྲ་བོ་ཅིག་བརྩིས་བྱས། ཨ་ནི་ཁོས་ཀྱི་མང་ཚོགས་ལ་དེ་འདི་འདྲ་བྱས་ནས་འགྲེལ་བཤད་རྒྱག་གི་ཡོད་ས་རེད་བསམ་ས་འདྲ་བོ་ཅིག་འདུག་ར། རྫུན་མ་དེ་འདྲ་བཤད་པ་ཡིན་ན་འདི་ཁ་སང་ཉེ་ཆར་ང་ཚོའི་འོས་བསྡུ་སྐོར་ཚོ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཐོབ་པ་ཡིན་པ་ལ་ཁོང་ཚོ་དབུས་གཙང་གི་ཡིན་ལ། མདོ་དབུས་ཁམས་གསུམ་ནས་དབུས་གཙང་མང་ཤོས་རེད། དེ་ནས་དབུས་གཙང་གི་ད་ལྟ་དབུས་གཙང་གི་ད་ཁོ་རང་ཚོ་ལས་བྱེད་ཚོ་གིས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་རྒྱབ་སྐྱོར་བྱས་པ་ལ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་ཡིན་པ་ར། ད་ཁོས་ཀྱི་སྐད་ཆ་བཤད་རྒྱུ་དེ་ཚོ་ལ་ད་དྲང་པོ་བཤད་ན་ལྟ་ཡས་གལ་མི་འདུག་ར། ད་ཡིན་པ་ཡིན་ན་ཡང་ད་ངས་ག་རེ་བསམ་གྱི་འདུག་ལབ་ན། ད་ལན་ང་རང་ཚོ་སྤྱི་འཐུས་གྲོས་ཚོགས་དེ་ད་ད་ལྟ་ཡ་ཅིག་ཚོགས་ཡ་གི་ཐབས་ཤེས་འདྲ་བོ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་གལ་སྲིད་འདི་ཚོགས་བྱས་དཔེར་ན་སྤྱི་འཐུས་32་འདྲ་བོ་ཅིག་གིས་ད་ཚོགས་ཀྱི་ཡིན་ལ། ད་མི་ཁ་ཤས་ཅིག་ད་ར་སྐོར་ནང་བཞིན་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་འདི་ཚོགས་ཐུབ་པ་ཡིན་ན། 30་གིས་ཚོགས་ཐུབ་པ་ཡིན་ན། འདི་གི་ཐོག་ནས་ད་ལྟའི་བདམས་ཐོན་སྲིད་སྐྱོང་འདི་གི་འདྲ་མ་འདྲ་18་བྱས་ཡོང་དུས་སྒང་ནས་འདི་ཕུད་ཡས་ཀྱི་དབང་ཚད་འདྲ་བོ་ཅིག་ཁོང་ཚོ་གི་འདི་ནང་ལ་ཆ་རྐྱེན་འདྲ་བོ་བཞག་བྱས་རེད་བ། ཅིག་ཕུད་ཡས་ཀྱི་ད་ཁོས་ཀྱི་ཕུད་ཡས་ཀྱི་ཐོག་ལ་ཨ་ནི་ཁོང་ཚོ་གི་འདི་ཆ་རྐྱེན་འདྲ་བོ་བསྐྲུན་ཐུབ་ཀྱི་རེད་མ་རེད། ད་དེ་ད་འུ་ཐུག་ན་འདི་མ་བྱེད་རང་བྱེད་རོགས། ག་ཟེར་ན་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་སྲིད་སྐྱོང་མར་ཕུད་ཡས་ཀྱི་ཆ་རྐྱེན་དེ་ཆ་ཚང་ཡོད་རེད། ད་ངས་དོན་ཚན་དེ་ངས་གསལ་བོ་དྲན། གང་ལྟར་སྲིད་སྐྱོང་གི་ལེའུ་འདི་ནང་ལོགས་ལེའུ་གསུམ་པ་ནང་ཕལ་ཆེར་སྲིད་སྐྱོང་གི་འཛིན་སྐྱོང་སྐོར་དེ་ནང་ཕལ་ཆེར་ཡོད་རེད། ད་གང་ལྟར་ཐབས་ཤེས་གཉིས་ཡོད་རེད་བ། དེ་ན་ད་ངེད་ཀྱི་རེ་བ་འདྲ་བོ་ག་རེ་བྱེད་དགོས་ལབ་ན། ད་ལྟ་སྤྱི་འཐུས་ཚོ་ད་བཞུགས་མོལ་ཚོགས་འདུ་ཚོ་ད་དེ་རིང་ཚོགས་དང་ཁོང་ཚོ་དེ་རིང་ཚོགས་ནས་དམིགས་བསལ་གྱི་དོན་དག་འདྲ་བོ་གང་གྲུབ་མི་འདུག་ད་སང་ཉིན་ཚོགས་དགོས་རེད། ད་སང་ཉིན་ཚོགས་ནས་དོན་དག་ཅིག་འགྲུབ་པ་ཡིན་ན་ཁོ་རང་ཚོ་ད་ཅིག་45་དེ་ཚོགས་པ་བྱས་ཚོགས་དགོས་རེད། ཚོགས་ནས་ད་ཁ་སང་སྤེན་པ་ཚེ་རིང་ག་རེ་ལབ་ལབ་ན། ཁྲིམས་དང་མཐུན་པའི་ནུས་པ་མཉམ་སྤུངས་ཡིན་ན་བྱེད་ཀྱི་ཡིན། དེ་མིན་ན་བྱེད་ཀྱི་མེད་ཟེར་ལབ་ཀྱི་འདུག་དེ་བྱས་ཏེ་གལ་སྲིད་སྤེན་པ་ཚེ་རིང་གིས་ང་ཚོའི་ད་ལྟའི་སྤྱི་འཐུས་45་ཁོ་རང་ཚོ་སྒྲིག་བྱས་ཚོགས་གཙོ་གཞོན་བསྐོས་བྱས་ཡིན་པ་ཡིན་ན། སྤེན་པ་ཚེ་རིང་གིས་དེ་ལ་མཉམ་ཞུགས་མ་བྱས་པ་ཡིན་ན་ད་ག་རེ་ཆགས་ཀྱི་རེད་ཟེར་དྲི་བ་དེ་ཆགས་ཡོང་། དེ་ཆགས་ཡོང་དུས་གལ་སྲིད་སྤེན་པ་ཚེ་རིང་གིས་མཉམ་ཞུགས་མ་བྱས་པ་ན་ག་རེ་ཆགས་ཀྱི་རེད་ལབ་ན། ཨང་ཀི་དང་པོ་དེ་ལ་བོད་གཞུང་སྦོ་ལུག་གི་རེད། དེ་ཨང་དང་པོ་འདི་རེད། བོད་གཞུང་སྦོ་ལུག་གི་རེད། བོད་གཞུང་སྒོ་རྒྱག་དགོས་རེད། ལས་ཁུངས་ཆ་ཚང་སྒོ་རྒྱག་དགོས་རེད། ལས་བྱེད་ཚང་མ་གླ་ཆད་འགྲོ་གི་རེད། དེ་ལ་དེ་ནས་ང་རང་ཚོ་བོད་པའི་སྤྱི་ཚོགས་བོད་དོན་གྱི་འཐབ་རྩོད་ཀྱི་ནུས་པ་དེ་ག་ལ་ག་ས་ཆུང་འགྲོ་གི་འདུག་འཐོར་གྱི་རེད། ང་ལབ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་གཞོན་ནུ་ལ་སོགས་པའི་ཚོགས་པ་རིགས་གཅིག་གཞོན་ནུ་དང་རང་བཙན་སློབ་ཕྲུག་ཚོགས་པ་ཁོང་ཚོས་ཀྱང་ཡང་ཧུར་ཐག་པ་ཐག་བྱས་ཏེ་འཐབ་རྩོད་དེ་བསྡད་ཀྱི་རེད། ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་བྱས་ཏེ་ད་བརླག་འགྲོ་གི་རེད། གཅིག་དེ་རེད། གཉིས་ནས་ད་ག་རེ་བྱེད་དགོས་ལ། འདི་འདྲ་ག་རེ་བྱེད་དགོས་ལ། དེ་ནས་ངེས་པར་དུ་གྲོས་ཚོགས་ཀྱིས་ད་སྤེན་པ་ཚེ་རིང་ཕུད་ཡས་ཀྱི་གྲོས་གཞི་ཡིན་གཅིག་མིན་གཅིག་སྤྱི་འཐུས་གྲོས་ཚོགས་ནང་འཁྱེར་དགོས། ད་སྤྱི་འཐུས་གྲོས་ཚོགས་ནང་སྤེན་པ་ཚེ་རིང་ཕུད་ཡས་ཀྱི་གྲོས་གཞི་འཁྱེར་བྱས། དེ་ལ་བགྲོ་གླེང་བྱས་བྱས་གང་ལྟར་སྤེན་པ་ཚེ་རིང་ཕུད་དགོས། ད་དེ་ད་སྤེན་པ་ཚེ་རིང་ཁོ་རང་ལག་པ་བསྡམས་མེད་རེད། ཁོ་རང་ཕུད་ཡས་རེད། ཡང་མིན་ན་བོད་གཞུང་སྦོ་ལུག་ཡས་རེད། བོད་གཞུང་སྦོ་ལུག་པ་ཡིན་ན་དེའི་འགན་དེ་ཁོ་རང་འཁྱེར་དགོས་ཀྱི་རེད། ཡང་མིན་ན་ཁོ་རང་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་འཆར་འཁྱེར་བྱས་ཁོ་རང་ཕུད་ཡས་རེད། དེ་མ་གཏོགས་ཁོ་ཟུར་ལ་བསྡད་བྱས་ཁྲིམས་དང་ཁྲིམས་མཐུན་མ་ཆགས་བར་དུ་བསྡད་ཀྱི་ཡིན་ལབ་ན། ཁྲིམས་མཐུན་ཆགས་ཆགས་བར་དུ་སྒུག་བསྡད་པ་ཡིན་ན། ཁོ་རང་གི་མནའ་སྐྱེལ་དམ་འབུལ་དེ་ཁྲིམས་མཐུན་མ་རེད། གཅིག་དེ། གཉིས་ནས་ད་ལྟ་ཁོ་རང་གི་ལས་ཁུངས་ནས་མར་ཁྲིམས་ཞིབ་པ་གསུམ་ལ་གླ་ཆ་ཞིག་སྤྲད་བསྡད་དགོས། དེ་ཁྲིམས་མཐུན་མ་རེད། དེ་མེད་དུས་འདི་གླ་ཆ་གསུམ་གྱི་པེ་ཤག་དེ་སྤེན་པ་ཚེ་རིང་ཁོ་རང་ངོས་ནས་གཞུང་ལ་ཡར་ཁ་གསབ་བྱེད་དགོས། གཅིག་དེ་རེད། གཉིས་ནས་ཁྲིམས་ཁང་ནང་ལ་ད་ཁྲིམས་ཞིབ་པ་གསུམ་དེ་མར་ཕུད་དགོས། དེ་ཕུད་དུས་དེའི་ཙ་ན་ཁོ་རང་གི་དམ་བཅའ་ལེན་པ་དེ་ཁྲིམས་མཐུན་མ་རེད། དེ་ཚོ་མང་ཆ་ཚང་མར་ཕུད་དགོས། ད་ཁྲིམས་མཐུན་སྒུག་བསྡད་ན། ཨ་ནི་སྤྱི་འཐུས་དཔེར་ན་སྤྱི་འཐུས་31་གིས་ད་མར་ཕུད་ཡས་ཀྱི་ད་གྲོས་ཆོད་བཞག་རོགས། དེ་ཁྲིམས་མཐུན་མིན་པ་ཡིན་སོང་ཙང་། དེ་ཚོ་མར་ཕུད་དགོས། དེ་ཕུད་དེ་ད་ཆ་ཚང་དེ་ལ་ཕུད་ཡས་རེད་མ་གཏོགས། གྲོས་ཆོད་ཨང་39་བཞག་མཁན་ཕྱེད་ཀ་ཕུད། ཨ་ནི་ཕྱེད་ཀ་བདེན་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས། གལ་སྲིད་ནོར་བསྡད་ན་ཆ་ཚང་ནོར། ཆ་ཚང་ཕུད་ཡས་རེད། གལ་སྲིད་ནོར་མེད་པ་ཡིན་ན། ནོར་མེད་པ་ཡིན་ན་བར་ལ་ལམ་ཁ་ཅིག་འཚོལ་བྱས་འགྲོ་ཡས་རེད་མ་གཏོགས། ང་ཁྲིམས་དང་མཐུན་པ་ཆགས་མ་གཏོགས་སྒུག་ཡས་ཡིན་ལབ་བསྡད་པ་ཡིན་ན་ནི། ད་བོད་གཞུང་སྦོ་ལུག་ཡས་ལ་སྒུག་བསྡད་ཡས་རེད། འདི་སྦོ་ལུག་པའི་མཚམས་དེ་ལ་གྲོས་ཚོགས་ཚོགས་བྱས། གང་ལྟར་སྤེན་པ་ཚེ་རིང་ཨའུཊ་བཏང་ཡ་རེད། ད་འདི་མ་གཞི་ཐབས་ལམ་ཁྱད་ཡོད་མ་རེད། ཨ་ནི་སྤྱིར་བཏང་གི་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ཡ། སྲིད་སྐྱོང་ཡིན་ན་ཕུད་ཆོག་གི་རེད། ད་ག་ནང་བཞིན་ཁྲིམས་ཞིབ་པ་ཡིན་ན་ཕུད་ཆོག་གི་རེད་བ། དེ་ཚོ་ང་ཚོ་ཆ་རྐྱེན་ཡོད་པ་རེད། ད་འདི་མ་བྱེད་རང་བྱེད་ཐུག་གི་རེད་བ། རེད་རེད་རེད། ཨ་ནི་ད་དེ་རིང་ང་ཚོ་ཅིག་ད་དྲི་བ་ད་ལྟ་ཁ་ཤས་ཤིག་ལྷག་སྟེ་ཡིན་ནའི་ད་དུས་ཚོད་རྐྱེན་པས་དེ་མཚམས་མ་བཞག་རང་བཞག་འདྲ་བོ་ཆགས་སོང་། བྱས་ཙང་ད་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ད་གཟའ་སྐར་མ་ངན་པ་ཅིག་ལ་སྐྱེས་བཞག་རྒྱུ་འདྲ་བོ་ཅིག་ཡིན་ས་རེད། ད་ཁོ་ག་དུས་ཡིན་ན་བཀྲ་མ་ཤིས་པ་ཅིག་དང་འདི་འདྲ་རྐྱང་རྐྱང་བྱེད་བསྡད་ཀྱི་འདུག་ར། འདི་ཡིན་དུས་ཀ་ནས་ད་ང་ཚོ་མང་གཙོའི་གི་ངོས་ནས་ད་གང་ལྟར་ཅིག་གི་དོ་སྣང་སྤྲད་དགོས་ཡས་ཅིག་དང་། ཨ་ནི་ད་ལྟའི་གྲོས་ཚོགས་འདི་ཚགས་ཚུད་པོ་ད་ཡག་པོ་འགྲོ་ཐུབ་ཡས་ཀྱི་ད་རེ་བ་འདྲ་བོ་ཅིག་ཡོད། ཨ་ནི་ཚོགས་གཙོ་འདི་ང་རང་ཚོ་བོད་རྒྱལ་ལོ་ཚོགས་གཙོ་གི་ཨ་ནི་མཇུག་སྡོམ་གྱི་གསུང་བཤད་ཅིག་གནང་རོགས་བྱེད། འདིའི་སྒང་ལ། དེ་ད་ང་མཇུག་སྡོམ་གྱི་དམིགས་བསལ་གྱི་ཞུ་བྱས་མཁན་མེད། རྟག་པར་ང་ཚོ་དྲ་རྒྱ་ནང་ལ་དུ་ཚང་མ་མཇལ་བསྡད་ཀྱི་ཡོད་རེད། སོང་ཙང་དམིགས་བསལ་ཞུ་ཡས་ད་ངའི་རེ་བ་དེ་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། ཅིག་སྤྱི་འཐུས་45་དེ་གྲོས་ཚོགས་ཅིག་ཚོགས་ཐུབ་ཡས་དང་། དེ་ལ་བརྟེན་ནས་སྤེན་པ་ཚེ་རིང་ཁོ་རང་ལ་ཡིན་པ་ལས་རོགས། ད་བཀའ་བློན་ཟེར་མིང་དེ་ཐོབ་ཀྱི་ཡོད་མེད་མི་ཤེས་ཏེ། ཁོ་རང་ལས་རོགས་མི་ལྔ་ཡིན་ན་དྲུག་ཡིན་བདུན། ཁོ་རང་གི་སྔོན་མ་ལ་ར་བུ་མོ་གསུམ་བསྐོས་ཀྱི་ཡིན་ཟེར་ཞིག་འདུག་འདི་མ་བསྐོས་ཐུབ་པས། ད་ག་ནས་ཁོ་རང་གཅིག་ག་ལབ་ན། བོད་པའི་གི་གཞུང་ཚབ་ཁང་ནང་ལོགས་ལ་བརྒྱ་ཆ་50་དེ་བུ་མོ་བསྐོ་ཐུབ་པ་བྱེད་ཀྱི་ཟེར་ཞིག་འོ་འདི་ཚོ་མ་བསྐོ་ཐུབ་པས། ད་ག་ནང་བཞིན་ཁོ་རང་ག་རེ་ལབ་ཡོད་རེད་ཟེར། སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ལུང་པ་ལ་ཕེབས་ཏེ་དཀའ་ལས་ཡོད་རེད། སོང་ཙང་རྡ་རམ་ས་ལར་ཨི་སི་ཊེ་ཌི་ཡམ་ཅིག་བཙུགས་བྱས། ཨི་སི་ཊེ་ཌི་ཡམ་ཟེར་ན་ད་རྩེད་ཐང་ཆེན་པོ་ཅིག་བཙུགས་བྱས། འདིའི་ནང་ལོགས་ནས་ཡང་འཛམ་བུ་གླིང་གི་མི་ལ་ཁ་ཐུག་ཁ་ཐུག་འབྲེལ་བ་བྱས། དེ་འདྲ་ཁང་པ་ཞིག་ཁོ་རང་རྒྱབ་ཀྱི་ཡིན་ལབ་ཡོད་རེད། རེད་རེད། འོ་དེ་ཚོ་མ་ཅིག་རྒྱབ་ཐུབ་ཡས། ད་ག་ནང་བཞིན་ཁོ་རང་ག་རེ་ལབ་ཡོད་ཟེར་ན། སྤྱི་ཚོགས་དྲ་རྒྱ་ནང་ལ་བསམ་ཚུལ། གཞུང་ལ་བསམ་ཚུལ་མི་མཐུན་པ་ག་རེ་ཡོང་པ་ན་དེ་འདྲ་སྤུངས་ས་གི་སྡིངས་ཆ་ཅིག་དགོས་འདུག་འདི་ལ་ཁ་ཐུག་ཁ་ཐུག་ལན་རྒྱག་གི་ཡིན་ལབ་ཡོད། འོ་དེ་ཚོ་ཅིག་ཁོ་རང་གིས་བཙུགས་ཐུབ་ཡས། ད་ག་ནང་བཞིན་ཁོ་རང་གིས་ཅིག་ལས་འགུལ་སྤེལ་མཁན་ཚོགས་པ་བཙུགས་ཀྱི་ཡིན། དེ་ཚོ་བཙུགས་ཐུབ་ཡས། ཨ་ནི་ད་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ས་ཡ་1་དེ་ས་ཡ་2000་ས་ལོ་10་ནང་ས་ཡ་2000་བསགས་ཡོད་དུས། ད་ཁོ་རང་གིས་ཁོ་རང་ལོ་10་ད་རག་མ་གང་ལྟར་ལོ་5་རིང་ལ་ཡ་ས་ཡ་1000་དེ་1000་ལ་མང་ང་1000་བྱུང་ན་1300 400་འགྲོ་དགོས་ཀྱི་རེད། དེ་འདྲ་མ་བྱུང་ན་ས་ཡ་1000་ལ་ངེས་པར་དུ་སྤེན་པ་ཚེ་རིང་གིས་བསགས་ཐུབ་པ་བྱེད་རོགས་ཡ། ད་ག་ནང་བཞིན་ང་རང་ཚོ་བོད་པའི་ཚོང་པ་ཁག་འདི་གའི་དེ་ལ་ད་ལྟ་བར་དུ་སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་རྟག་པར་ཅིག་སྐྱེད་ཀ་དམའ་བོའི་ཐོག་ནས་ཚོང་གི་པེ་ཤ་གཡར་བསྡད་ཀྱི་ཡོད་རེད། ད་ད་ལོ་ཚོང་པ་ཚོ་གིས་དང་པོ་འབུམ་ལྔ་ལ་ཞིག་དེའི་རྗེས་ལ་འབུམ་གསུམ་ལ་གང་ལྟར་སྤེན་པ་ཚེ་རིང་གིས་གཡར་ཐུབ་མི་འདུག་སོ། རེད་རེད། དེ་ཚོ་མུ་མཐུད་ནས་གཡར་ཐུབ་ཡས། ང་ཚོ་གཞིས་ཆགས་སྲ་བརྟན་བྱེད་པ་ལ་མི་དེ་ཚོ་གཞིས་ཆགས་ལ་བསྡད་དགོས་རེད་ལབ་ན་ཨུ་ཚུགས་རྒྱག་ཕན་གྱི་ཡོད་མ། ག་ཟེར་ན་གཞིས་ཆགས་ལ་འཁོར་ཡས་ཀྱི་སེམས་པ་འཁོར་ཡས་ཀྱི་མཐུན་རྐྱེན་བསྐྲུན་དགོས་ཀྱི་ཡོད་དུས་དེ་ཚོ་སྤེན་པ་ཚེ་རིང་གིས་བསྐྲུན་ཐུབ་ཡས། ད་ག་ནང་བཞིན་ཅིག་ཨ་ནི་ཅིག་བོད་རྒྱ་ཞི་མོལ་ཁོ་རང་གིས་ཞེ་པོ་བྱེད་ཀྱི་ཡིན། ཁ་སང་བོད་རྒྱ་ཞི་མོལ་ཚོགས་ཆུང་མི་16་ཚང་མ་ཕུད་རེད། ཚང་མ་ཕུད་ནས་ད་འདི་ནང་ལོགས་ལ་ཁོ་རང་གིས་ཁོ་རང་དང་སེམས་ཐག་ཉེ་བོ་ཡོད་པའི་ད་ལྟ་སུད་སི་གི་བཀའ་ཟུར་སྐལ་བཟང་རྒྱལ་མཚན་རོ། བཀའ་ཟུར་སྐལ་བཟང་རྒྱལ་མཚན་ཉར་ཡོད་རེད། ད་ག་ནང་བཞིན་འབྲོང་ཆུང་དངོས་གྲུབ་ལགས་ཡོད་རེད། ད་ག་ནང་བཞིན་གྱི་ད་གང་ལྟར་མི་དྲུག་བདུན་ཞིག་འདུག་ད་འདི་བཙུགས་རེད། ཁོ་རང་གི་འདོད་པ་ཡོད་མི་འདི་ཚོ་འདོད་པ་མེད་མཁན་ཚང་མ་སྲིད་སྐྱོང་བློ་བཟང་སེང་གེ་གིས་མི་ཚང་མ་མར་ཕུད་རེད། ད་དེ་ཚོ་ད་ག་རེ་བྱེད་ན་མ་ཚར་ཟིན་པ་ཚར་ཟིན་པ། ད་གང་ལྟར་འདི་བཙུགས་པ་འདི་ཁོ་རང་གིས་ཅིག་ང་ཚོའི་ཤོག་གུ་ནང་ཡོད་པ་ཙམ་མ་ཡིན་པར་དོན་ཐོག་ལ་མར་བསྟན་ཡོད། གྲུབ་འབྲས་བསྟན་ཡོད་རྒྱུ་བྱེད་རོགས། ཁོ་རང་ནམ་རྒྱུན་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ལབ་ཀྱི་འདུག་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ན་དབུ་མའི་ལམ་གྱི་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་དབུ་མའི་ལམ་ལས་ཀ་བྱེད་བྱེད། གང་ལྟར་རྒྱ་མི་དང་གྲོས་མོལ་བྱེད་པ་ཙམ་དབུ་མའི་ལམ་མ་རེད། གང་ལྟར་འབྲས་བུ་ཐོན་དགོས་འདུག་འདི་རེད། ད་མ་གཏོགས་ཁོ་རང་གི་སྔོན་མ་2016་སྐབས་སུ་ག་རེ་ལབ་ལབ་ན། བློ་བཟང་སེང་གེ་གིས་གྲ་འགྲིག་པོ་བྱེད་ཀྱི་མི་འདུག་གོང་ས་མཆོག་ཐུགས་འཁྲུག་ས་འདི་བསམ་ན་ང་ལངས་པ་ཡིན་ཟེར་ལབ་རེད། ད་བློ་བཟང་སེང་གེ་ལ་ཡག་ག་ད་ཁོ་ལ་ང་རེ་བ་ཟེར་ཡོད་མ། ཁ་སང་གླེན་ཟླ་བ་ཞིག་གང་གཏོར་བཤིག་ག་ཚོད་བཏང་སོང་། ང་ཚོ་སྤྱི་ཚོགས་ག་ཚོད་འཁྲུག་སོང་། ད་ལྟ་གནས་སྐབས་སུ་སྤྱི་ཚོགས་ནང་ལ་ཁམས་པ་ལ་ག་ཚོད་སྡུག་ཅག་བཤད་ཀྱི་འདུག་ཁམས་པ་དང་ཁམས་པ་ལ་དམིགས་བསལ་གྱི་ཆུ་བཞི་སྒང་དྲུག་ག་ཚོད་སྡུག་ཅག་བཤད་ཀྱི་འདུག་འདི་བཤད་མཁན་ཚང་མ་ཁོ་རང་ཚོ་གི་རྒྱབ་སྐྱོར་བ་ཤ་སྟག་ཆགས་བསྡད་ཀྱི་འདུག་ད་ལྟ་དེ་ཚོ་ཉམས་པ་སླར་གསོ་འགྲོ་བ་ཡིན་ན་ཁམས་པའི་ཚོགས་པ་རེད། ཨོ་རྒྱན་སྤྲུལ་སྐུ་ཚོགས་པ་ག་ཚོད་ལབ་ཀྱི་འདུག་གང་ལྟར་ཁམས་པ་ལ་སྡང་པོ་བྱེད་མཁན་གྱི་ད་ལམ་ལུགས་ཀྱི་སྤྱི་ཚོགས་ནང་རོ་ལངས་བཀྱག་ཡོང་གི་འདུག་ལོ་རྒྱུས་ནང་ལྟ་བ་ཡིན་ན་ང་ཚོ་ཚང་མ་ནོར་ཡོད་རེད། ཁམས་པའི་ནོར་སྐྱོན་ཡོད་རེད། དབུས་གཙང་གི་ནོར་སྐྱོན་ཡོད་རེད། མདོ་སྨད་ཀྱི་ནོར་སྐྱོན། ངས་ནམ་རྒྱུན་རྟག་པར་ཞུ་དུས་ཀྱི་ཤུགས་ལྡན་བསྟེན་མཁན་ཐོག་ལ་ཆ་བཞག་པ་ཡིན་ན་གངས་ཅན་རྒྱལ་པོ་ཟེར་ན་དབུས་གཙང་གི་མི་རེད། དགེ་བཤེས་སྐལ་བཟང་ཟེར་ན་དབུས་གཙང་གི་མི་རེད་མ་གཏོགས་ཁམས་པ་མ་རེད། ཨ་མདོ་མ་རེད། དེ་འདྲ་ཡིན་དུས་ང་ཚོས་ད་འདས་པའི་ནོར་འཁྲུལ་དེ་ཕར་བཞག་བྱས། གང་ལྟར་ང་ཚོ་ཅིག་དགོངས་པ་དོན་ལ་རྒྱ་དངོས་གནས་སེམས་པ་འདི་ནས་རྒྱ་མི་འགྲོ་གི་ཡོད་ན། ཆོལ་གསུམ་དབྱེར་མེད་ཀྱི་ང་ཚོ་སྒྲིག་འཛུགས་ཅིག་བཙུགས་ཐུབ་ཡས་དང་། ཆོལ་གསུམ་དབྱེར་མེད་ཀྱི་འཐབ་རྩོད་ཅིག་བྱེད་ཐུབ་ཡས་དང་། ཆོལ་གསུམ་དབྱེར་མེད་ཀྱི་རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་ཐོག་ལ་སྤེན་པ་ཚེ་རིང་བྱས་པ་ཡིན་ན་ཏན་ཏན་ང་བསྟན་འཛིན་ལུང་རྟོགས་ཀྱིས་ཐེངས་མ་དང་པོ་ཁ་སང་འོས་བསྡུ་སྐབས་སུ་ཐེངས་མ་དང་ཤོས་འཚམས་འདྲི་ཞུ་མཁན་ང་ཡིན། ངོ་དེབ་ནང་ཞུས་ཡིན། ད་ག་ནས་ཁོ་རང་གི་ཁང་པ་གསར་པ་བརྒྱབ་པའི་འཚམས་འདྲི་ཡིན་ན་ངེད་ཀྱི་ངོ་དེབ་ཐོག་ལ་ཞུས་བཞག་ཡོད། དེ་འདྲ་བྱས་པ་ན་མ་འོངས་པ་ལ་ཐུགས་རྗེ་ཆེ་དང་ཤོས་དེ་བསྟན་འཛིན་ལུང་རྟོགས་ངེད་ཀྱི་ངའི་ལབ་ཆོག་ཅེས། འོ་འདི་ཞུ་ཡང་རྒྱ་ཆེ་མང་ཚོགས་ཀྱི་ཡིན་པ་ཡིན་ན་དུས་རྟག་ཏུ་ཅིག་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད་ལ། རྣམ་པ་ཚོ་བསམ་ཚུལ་ཡོད་པ་ཡིན་ན་ཁོ་ཡིག་ཐོག་ནས་བྲིས་ན་འགྲིག་ན་ད། ཟུར་ལ་ང་ལ་ཁམས་པའི་རྒྱུག་ཁྱི་དང་ཁམས་ལོང་བ་དང་རྒྱ་མིའི་རྒྱུག་ཁྱི་དེ་འདྲའི་མང་པོ་ཞིག་ལབ་བསྡད་དེ་ཚོ་ནི་ད། ཁྱེད་རང་ཚོ་ལབ་ནས་ཁྱེད་རང་ཚོ་ལབ་པར་ཐོབ་ཐང་རག་ཡ་ནི་ང་ལ་ནི་ཁྱེད་བཟོ་གི་མ་རེད། ང་ཚོ་ནི་དངོས་གནས་ལོ་20་རིང་ལ་ནང་པ་སངས་རྒྱས་དཔེ་ཆ་ལྟ་ཅིག་རིག་པའི་རྗེས་སུ་འབྲང་ཅིག་ཚུལ་གསུམ་ཡང་དག་གི་རྗེས་སུ་འབྲང་མཁན་ཞིག་རེད་མ་གཏོགས་དེ་འདྲའི་འགྲོ་མཁན་མ་སོང་ཙང་། འོ་འདི་ཞུ་ཡང་མཐའ་དོན་དེ་ལ་ཡ། ང་ཁྱེད་རང་ལ་ངའི་གདན་ས་ལ་ཚུར་བཅར་བྱས་ང་ལ་དུ་དྲི་བ་དྲིས་བྱས། ངའི་སེམས་ནང་གི་བསམ་ཚུལ་འདི་གས་དེ་གང་ལྟར་བཅའ་ཁྲིམས་རིན་པོ་ཆེ་མདུན་ལ་ཡོད་པའི་ཐོག་ནས་ཡ་ཕྱི་གསལ་ནང་གསལ་མིན་པ་བཤད་ཡ་གོ་སྐབས་སྤྲད་པ་འདི། རྒན་ངག་དབང་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ། ཐུགས་རྗེ་གནང་། བོད་རྒྱལ་ལོ།